ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་ཕྱི་ཚེས་2་ཉིན་རྒྱལ་སྤྱིའི་ས་གནས་གང་ས་ལ་ཡང་ཡོད་པའི་དེ་སྔའི་བོད་གཞུང་དང་ད་ཡོད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་གྱི་སྲི་ཞུ་བ་ཟུར་པ་མང་པོ་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཆེད་བཅར་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་དུ་ཞུས་གནང་ཡོད་པ་རེད། དུས་ཚོད་འདི་དང་བསྟུན་བྱས་ནས་ཨ་ནི་ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་ཀྱི་སྐུ་ཚབ་དོན་གཅོད་རྙིང་གྲས་ཁག་ཅིག་དང་ལྷན་དུ་ཨ་ནི་ང་ཚོས་གླེང་མོལ་ཞུ་གི་ཡིན། ཨ་རི་དོན་གཅོད་ལ་1973ལ་བཅར་ཡིན། བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་1973ནས་96ཀྱི་བར་བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་གནང་ཡོད་པ་མ་ཟད། 1987ནས་90ཐམ་པའི་བར་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་དམིགས་བསལ་སྐུ་ཚབ་ཀྱི་ཐུགས་འགན་སོགས་བཞེས་མྱོང་ཡོད་པ་རེད། 80ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེ་གི་བོད་ལ་སྐུ་ཚབ་གཉིས་ཀར་འགྲོ་གི་ཡོད། ཕུན་ཚོགས་དབང་རྒྱལ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཕེབས་ལམ་སྟོན་ཐོག་སྤྱི་ལོ་1981གི་ལོ་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་གསར་འཛུགས་གནང་བ་དང་ཆབས་ཅིག་1981ནས་ལོ་ངོ་དྲུག་གི་རིང་ལ་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡོད་པ་རེད། ཨ་ནི་ང་སུད་སི་དོན་གཅོད་བྱེད་ཡག་འདི་གཅིག་སྟོང་ སྤྱི་ཟུར་ཚེ་རིང་རྡོ་རྗེ་ལགས་ནས་སྤྱི་ལོ་1974ནས་82འི་བར་སུད་སི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡོད་པ་དང་། ཁོང་ནི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་བཞི་པ་དེ་ཆགས་ཀྱི་ཡོད་པ་རེད། ང་སློབ་གྲྭ་ཚར་བ་དང་སིང་ ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དེ་ནི་སྤྱི་ལོ་1974འི་ལོར་ཐོག་མར་གསར་འཛུགས་གནང་པ་དང་སྦྲགས། རྒྱ་རི་པད་མ་རྒྱལ་པོ་ལགས་ནས་སྐབས་དེའི་བཀའ་ཤག་གི་བཀོད་མངགས་ཐོག་ལོ་ངོ་15འི་རིང་ལ་ཉི་ཧོང་སྐུ་ཚབ་དོན་གཅོད་དང་པོའི་ཐུགས་འགན་བཞེས་ཡོད་པ་རེད། དེ་དུས་བཀའ་ཤག་ནས་བོད་དོན་གཅོད་འགོ་ཚུགས་དགོས་འདུག་ཨ་ནི་དེ་འདྲའི་ཐོག་ནས་ལོ་15ཞབས་ཞུ་ཡག་བྱུང་སོང་། ལགས། སྤྱིར་བཏང་ད་ལྟ་པད་མ་ལགས་ཡིན་པ་ཡིན་ན་ཕ་གིའི་ཉི་ཧོང་ནང་ལོགས་ལ་ད་དོན་གཅོད་ཐོག་མར་བཙུགས་པའི་སྐབས་དུ་ནས་བྱས་ནས་ད་ཡོད་བསྡད་པ་ཆགས་ཡོད་རེད། ཕ་གི་ལ་ཐོག་མར་དོན་གཅོད་རྣམ་པ་ཚོ་ག་འདྲས་བཙུགས་ཐུབ་པ་བྱུང་ཡོད་རེད། སྤྱིར་བཏང་ང་རང་ཚོའི་བོད་པའི་གི་གནས་སྟངས་དེ་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་བཙན་བྱོལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་རང་བཙན་ཡོད་པ་ནང་བཞིན་ང་ཚོས་ཅིག་གནང་ཡ་དེ་ཚོ་ཁག་པོ་རེད། སྤྱི་ལོ་1959ལོ་ལ་ང་ཚོ་བོད་ད་རྒྱ་མི་ལ་ཤོར་སོང་། ང་ཚོ་སྐྱབས་བཅོལ་ཆགས་རོ། དེ་དུས་སྟག་འཚེར་རིན་པོ་ཆེ་ཕ་གིར་བཞུགས་འདུག་ད་དེ་དུས་སྟག་འཚེར་རིན་པོ་ཆེ་བཞུགས། དེ་ནས་ཉི་ཧོང་གི་ནང་པ་ཚང་མ་གིས་བོད་དོན་ཚོགས་པ་ཟེར་བཙུགས་འདུག་ཡིན་ན་རྗེས་སུ་ཁོ་རང་ཚོ་ནང་ལོགས་བལྟས་པ་བྱུང་ཅིག་ཁ་འཐོར་ཡོད་རེད་ཟེར་བ། ཨ་ནི་ཡིན་ཙང་དེ་ཚོ་རུག་རུག་བྱས་ཡ་དེ་དང་པོ་ལས་ཀ་དེ་བྱས་སོང་བྱས། ཡིན་ན་ཡིན་ཙང་བོད་སྐོར་ལ་གཙོ་བོ་སྐོར་ཟེར་ཉི་ཧོང་གི་ཚོ་ཚང་མ་ནང་པ་ཡིན་ཙང་། ང་ཕ་གིའི་ལས་ཀ་འགོ་ཚུགས་དུས་ཅིག་ལས་ཀ་བོད་དོན་ལ་དེ་དོ་སྣང་ཡོད་མཁན་མང་པོ་འདུག་ཨ་ནི་དེ་ནས་ཁོང་བསྟན་འཛིན་རྣམ་རྒྱལ་ཁོང་ཀུན་བདེ་གླིང་ཆིབས་བསྒྱུར་གནང་བྱས་ཁོང་བསྟན་འཛིན་རབ་བརྟན་དང་ཞབས་ཕྱི་ལ་ཕེབས་སོང་། ཨ་ནི་དེ་དུས་ཡང་ང་འདི་སྐད་སྒྱུར་འདྲ་བོ་ཞིག་སྔོན་དོན་གཅོད་མ་ཚུགས་གོང་ལ། དེ་འདྲ་དེ་འདྲ་བྱས་ནས་ད་ག་ཚོད་རེད། དེ་ནས་སྐུ་ངོ་ཕ་ལ་ཕེབས་ཡོད་རེད། ད་ག་ནང་བཞིན་སྐུ་ངོ་གཞན་དག་ཕེབས་དུས་ཏོག་ཙམ་ཞབས་ཞུ། དེ་གི་དེ་འབྲེལ་བ་འདྲ་བོ་ཆགས་བྱས། ཨ་ནི་དེ་གི་མིང་ཐོག་ལ་ཨ་ནི་དེ་དོན་གཅོད་འགོ་ཚུགས་རེད། སྤྱིར་བཏང་དེ་དུས་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་གནང་སོང་། དཀའ་ངལ་ཤུགས་ཆེ་ཤོས་པེ་ཤ་རེད། ག་ཟེར་ན་དེ་དུས་ང་ཚོ་ལས་བྱེད་པ་ག་ཚོད་རེད། དེ་དངུལ་ད་ག་ཚོད་རེད། དེ་དངུལ་ཐབས་ཤེས་བྱེད་པ་སོ་སོ་བྱེད་དགོས་རེད། རྩིས་པ་སོ་སོ་བྱེད་དགོས་རེད། ཌི་རའི་ཝར་སོ་སོ་བྱེད་དགོས་རེད། དྲུང་ཡིག་སོ་སོ་བྱེད་དགོས་རེད། གང་ག་སོ་སོ་བྱེད་དགོས་རེད་བ། ཨ་ནི་སྟབས་ཡག་ག་ཅིག་ལ་ང་དེ་སློབ་གྲྭ་འགྲོ་གི་ཡོད་དེ་ངའི་སྦྱིན་བདག་ཡོད་རེད་བ། དེ་ཚོ་བོད་གཞུང་ང་ལ་དང་པོ་དེ་ད་ང་ཚོ་ལས་ཁུངས་བཙུགས་པའི་རྟེན་འབྲེལ་ཆེད་དུ་ཌོ་ལར་50ཅིག་ཟླ་བ་རེ་ལ་གནང་བ་ཞིག་ཤེས། ང་ལ་སྦྱིན་བདག་ཡོད་རེད། ང་རང་གི་སྦྱིན་བདག་དེ། ཨ་ནི་ཁོ་རང་གིས་སློབ་གྲྭ་བཏང་དེ་བྱས་རེད་བ། བྱས་ཙང་ང་ཟ་ཡག་འཐུང་ཡག་དེ་བྱས། ཨ་ནི་དེ་ནས་ང་ཚོ་བོད་ལ་ཡང་དེ་དོ་སྣང་ཡོད་མཁན་ཁ་ཤས་ཅིག་གིས་ང་ཚོ་དེ་ལས་ཁུངས་བཙུགས་ཡག་གི་པེ་ཤག་དེ་རོགས་རམ་བྱས་སོང་། དེ་འདྲ་དེ་འདྲའི་ཐོག་ནས་འགོ་ཚུགས་རེད། ལགས་ལགས། སྐུ་ངོ་ཚེ་རྡོར་ལགས། ད་ལྟ་རྣམ་པ་ཚོ་སུད་སི་ཁོ་རང་དོན་གཅོད་ཁྱབ་ཁོངས་ལ་གནས་སྟངས་འདྲ་བོ་ཅིག་ག་ཚོད་ཡོད་རེད། ས་གནས་ག་ཚོད་ཁྱབ་ཚུལ་དེ་སྐོར་རེད། སྔོན་མ་ང་དོན་གཅོད་བྱེད་པའི་སྐབས་ལ་ཡུ་རོབ་ཡོངས་རྫོགས་སུད་སི་དོན་གཅོད་འོག་འགྲོ་རེད། དོན་གཅོད་གཞན་དག་ཡོད་མ་རེད་པ། ད་བར་སྐབས་ཅིག་ནས་ཨ་ནི་དེ་བཀའ་ཤག་ནས་འགྱུར་བ་བཏང་གནང་བྱས་སུད་སི་དོན་གཅོད་དང་འབྲེལ་བ་ཡོད་པ་འཇར་མ་ནི་བྱས། ཨོ་སི་ཀྲི་ཡ་བྱས། ཨི་ཊ་ལི་བྱས། ཧྥ་རན་སི་ད་སླེབས་ཡོད་མ་རེད། ཧྥ་རན་སི་ལོགས་ཀ་ཡོད་རེད་པ། ཨ་ནི་ད་གཞན་དག་ངས་ཞུ་ཡ་ཟེར་མི་འདུག་ད་ཁོ་རུ་ཞིབ་བཞག་ཚར་རེད་པ། ལགས་ལགས། སྐུ་ངོ་ཚེ་རྡོར་ལགས་སྐབས་ལ་དཔེར་ན་ཆ་བཞག་པ་ཡིན་ན་སུད་སི་གི་ཁྱབ་ཁོངས་ལ་ད་ཡུ་རོབ་ཆ་ཚང་འདྲ་བོ་ཅིག་ཚུད་བསྡད་ཀྱི་འདུག་སྐབས་དེ་དུས་རྣམ་པ་ཚོས་ཕྱག་ལས་ག་འདྲས་ལྕོགས་གནང་གི་འདུག་ད་དེ་དུས་ག་སོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་དང་སྤྲུལ་ནང་བཞིན་རེད། ད་ཞུ་ག་ཟེར་དེ་འདྲས་ད་གང་ཡོང་ད་ཧ་རུ་ག་རུ་ཞུ་ཡ་རེད་མ་གཏོགས་ཧ་ཐུག་གང་ཐུབ་ཐུབ་ཞུ་ཡ་རེད་མ་གཏོགས་མི་ཆའི་ཕྱོགས་ནས་འདང་ཡ་ཡོད་མ་རེད། ད་ག་ནང་བཞིན་པད་མ་རྒྱལ་པོ་ལགས་གསུངས་ནང་བཞིན་པེ་ཤག་འགྲོ་སོང་དཔེ་ཁག་པོ་རེད། དཔེ་ཁག་པོ་རེད། ཇི་འདྲ་ཡིན་ནའི་ད་མི་ཚེ་འདི་ཁག་པོའི་ནང་དཀའ་ལས་རེ་བཞེས་བཞིན་འདུག་འདུག་འདུག་འགྲོ་བསྡད་ཡོད་རེད་པ། དེ་ལྷག་པར་དུ་ད་གནད་འགག་ཆེ་གཅིག་སྐུ་མདུན་ཡུ་རོབ་འདྲ་མི་འདྲ་ཆིབས་བསྒྱུར་གནང་དུས་སྒང་དེ་ལུང་པ་རྒྱ་ཆེ་པོ་བྱས་ནས་མི་གཅིག་གིས་སྐོར་ཁོམ་པ་ཁོ་དཀའ་ངལ་ཞེ་པོ་འཕྲད་འོང་འདུག་ག་ནི། ད་ཁ་སོ་རེད། འགྲོ་དོན་ཚགས་ཚུད་པོ་ག་འདྲ་བྱུང་ཡོད་མེད་དེ་ཞུ་ཐུབ་མི་འདུག་སྟེ། གང་ལྟར་དེ་དུས་ཚང་མས་འགན་རུ་ཁེ་ཁ་ཆེ་རེད། སྤྱིར་བཏང་ང་ཚོ་དོན་གཅོད་ལས་ཁུངས་འདི་ཚོ་ངོ་བོ་ག་རེ་ཐོག་ནས་བཙུགས་གནང་པ་རེད། སྐབས་དེ་དུས་དཔེར་ན་སུད་སི་དོན་གཅོད་ལས་ཁུངས་ཡིན་པ་ཡིན་ན། ད་སུད་སི་དོན་གཅོད་ཀྱི་ངོ་བོ་ཏག་ཏག་དེ་ངས་ཞུ་ཚོད་མ་ཐེངས། དེ་1964ལ་བཙུགས་གནང་འདུག་ཨང་། དང་པོ་ཐོག་མ་དེ་ཇི་ནི་ཝར་བཙུགས་གནང་བ་རེད། དེ་དུས་བཙུགས་གནང་མཁན་དེ་གཙོ་བོ་དེ་ཁོང་མགྲོན་གཉེར་ཆེན་པོ་ཕ་ལྷ་རེད། ཨ་ནི་ཁོང་གི་ཕྱག་རོགས་དེ་ཁོང་བློ་བཟང་བསམ་གཏན་ལགས། སྐུའི་གཅེན་པོ་ཁོང་བློ་བཟང་བསམ་གཏན་ལགས་རེད་ཤག་འོ་འདུག་སེ་བྱས་ཕ་གི་ཇི་ནི་ཝར་64ལོར་བཙུགས་གནང་འདུག་ཨང་། དེ་ནས་72ལོ་ལ་ཡ་སྐུ་མདུན་སུད་སི་ལ་ཆིབས་བསྒྱུར་གནང་ཡ་ཐོག་མ་དེ་ཁེལ་ཡོང་ཐོག་མ་མ་རེད། ཕེབས་དུས་སྒང་ལ་ཡ་ཨ་ནི་ཡང་དོན་གཅོད་ཕ་ནས་ཚུར་སྤོས་བྱས། དང་པོ་ཝིན་ཊར་ཐུར་སི་སྤོས། དེ་ནས་ཨ་ནི་གཞི་ནས་རི་ཀོན་དགོན་པ་ལ་སྤོས་བྱས། ང་ཕ་གིའི་དོན་གཅོད་བྱེད་པའི་སྐབས་ལ་ཡ་གཙོ་བོ་དེ་རི་ཀོན་དགོན་པ་ལ་བསྡད་པ་རེད། 80ཐམ་པ་ཙམ་བར་དུ། ཆ་ཚང་དོན་གཅོད་ཁོའི་གནས་སྟངས་རབ་དེ་དང་པོ་དེ་ཇི་ནི་ཝར་བྱས། དེ་ནས་རི་ཀོན་ངོ་ལ་ཚུར་གཅིག་སྤོས། དེ་ནས་ཡང་ཝིན་ཊར་ཐུར་གཅིག་སྤོས། དེ་ནས་ཛུ་རིག་ཟེར་མཁན་དེ་གཅིག་སྤོས། ད་ཡང་བསྐྱར་ཕ་གིའི་ཇི་ནི་ཝར་ཕར་བསྐྱར་ཞིབ་བརྒྱབ་བྱས་ཕ་གིར་བཞུགས་ཡོད་རེད། ལགས་སོ། ཁོང་སྤྲུལ་སྐུ་རྣམ་རྒྱལ་ལགས་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཁོང་ཡིན་པ་ན་ད་ལྟ་ཨ་རི་ནང་ལོགས་ལ་དོན་གཅོད་གནང་པའི་རིང་དེ་ལ་ད་སྤྱིར་བཏང་ཨ་རི་དོན་གཅོད་དེ་ཡིན་པ་ཡིན་ན་ད་ལྟ་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་པའི་རྗེས་ལ་རྒྱ་གར་རྒྱལ་ས་ལྡི་ལི་གི་དོན་གཅོད་གཞུག་གུ་ལ་ད་བལ་ཡུལ་བྱས། དེ་ནས་ཨ་རི་དུ་ཆགས་བསྡད་ཀྱི་འདུག་ཨ་རི་དེའི་དོན་གཅོད་དེ་སྤྱིར་བཏང་གནད་འགག་ག་འདྲ་ཅིག་གི་ཐོག་ནས་དོན་གཅོད་གནང་པ་ཡིན་ན། ཨ་རི་དོན་གཅོད་ཐོག་མར་དབུ་འཛུགས་གནང་དུས་འདི་རེད་ཤག་ང་ཚོ་བཙན་བྱོལ་ཕེབས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་བོད་ཀྱི་གནད་དོན་དེ་ཞུ་བ་ཕུལ་ཡག་གི་གཞུང་གི་ཕྱག་ལས་ཅིག་དབུ་ཚུགས་ཤག 59རང་ནང་རེད། དེ་དུས་སྙན་ཞུ་ཕུལ་ཡག་དང་ཨ་ནི་དམིགས་བསལ་བོད་གཞུང་གི་སྐུ་ཚབ་ཚོགས་པ་བཅས་ནིའུ་ཡོག་ཕེབས་དེ་འདྲ་བྱས་ཅིག་བྱུང་ཤག་ཨ་ནི་ཕྱག་ལས་དེ་མུ་མཐུད་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་སྐུལ་ཞུ་ཡག་ཆེད་དུ་ཨ་ནི་དོན་གཅོད་ལས་ཁུངས་གསར་འཛུགས་གནང་བ་གནང་བྱས། ཨ་ནི་དོན་གཅོད་ཐོག་མ་དོན་གཅོད་གནང་མཁན་སྐུ་ངོ་ལིའུ་ཞའོ་དེ་ང་ཚོའི་ཕྱི་སྲིད་དེ་དུས་ཕྱི་སྲིད་བཀའ་བློན་མཚན་བཞེས་བྱས་ཁོང་ལིའུ་ཞའོ་གནང་བ་རེད། ཨ་ནི་དེའི་རྗེས་ལ་ཁོང་ལིའུ་ཞའོ་བགྲེས་ཡོལ་ཕེབས་པའི་རྗེས་ལ་ཁོང་ཕུན་དོན་ལགས་གནང་བ་རེད། ང་ཕ་གིར་བཅར་དུས་73ལོ་དེ་ཨ་མི་རི་ཀའི་སྲིད་བྱུས་འགྱུར་བ་ཆེན་པོ་ཕྱིན། རྒྱ་ནག་དང་མཐུན་སྒྲིལ་ཆེན་པོ་དང་སྒྲིག་ལམ་གསར་པ་གཏན་འཁེལ་བྱས། ཨ་རི་གཞུང་གི་འདོད་པ་ལ་ང་ཚོའི་དོན་གཅོད་དང་ད་བོད་དང་འབྲེལ་བ་ཡོད་པའི་ལས་ཀ་མང་པོ་བྱུང་བ་དེ་ཚོ་ཚང་མཚམས་བཞག་དུས་ཚོད་ཅིག་སླེབས་པ་རེད། ཁོས་ང་ཕ་གིར་སླེབས་དུས་ད་དངོས་ཡོད་གནས་ཚུལ་བྱས་ན་དོན་གཅོད་སྒོ་བརྒྱབ་མ་བརྒྱབ་ཀྱི་དུས་ཚོད་ཅིག་རེད། ད་ཡིན་ནའི་མི་ཨ་མི་རི་ཀའི་ལུང་པ་དེ་ཁྲིམས་དང་ལྡན་པའི་ད་ལུང་པ་ཅིག་ཡིན་ཙང་། ང་ཚོ་དོན་གཅོད་གསར་འཛུགས་གནང་དུས་ནི་ཁྲིམས་མཐུན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་ལས་ཁུངས་ཞེས་ཅིག་བཙུགས་ཡོད་ཙང་། ལས་ཀ་ཁྲིམས་འགལ་ག་གེ་བྱེད་ཀྱི་མེད་ཙང་། ཨ་རི་གཞུང་གི་འདོད་པ་ལ་ང་ཚོ་སྒོ་བརྒྱབ་དགོས་མེད། ཁྲིམས་ཐོག་ནས་ང་ཚོ་ཁྲིམས་འགལ་མེད་ཙང་དེ་སྒོ་སྐྱོན་ཡག་དེ་ག་རེ་ཟེར་ནུས་པ་རུ་ཅིག་མེད་པའི་བཟོ་ཅིག་འདི་འདྲ་ཡིན་ཙང་ང་ཚོ་དོན་གཅོད་ལས་ཁུངས་མུ་མཐུད་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཨ་རི་གཞུང་གིས་རྒྱབ་སྐྱོར་མ་གནང་བའི་ནས་བོད་དོན་ཐོག་ལ་དོ་སྣང་ཡོད་མཁན་རྒྱབ་སྐྱོར་ཡོད་མཁན་ཚོགས་པ་སྐྱིད་སྡུག་ཁག་མང་པོ་ཡོད་རེད། ལྷག་པར་དུ་ཅིག་ཡང་ང་ཚོ་བོད་ཀྱི་ནང་ཆོས་དང་འབྲེལ་བ་ཡོད་པའི་ཨ་མི་རི་ཀའི་ནང་སོག་པོ་དང་ཡང་ནང་པའི་མཁས་པ་རེ་དེ་འདྲ་མང་པོ་བྱས་བྱས་ད་དེའི་གཞི་རྟེན་ཐོག་ནས་ཨ་ནི་བོད་ཀྱི་གནད་དོན་དང་ལས་འགུལ་གསར་པ་ཅིག་ད་འགོ་ཚུགས་པའི་བཟོ་ཅིག་སྙིང་བསྡུས་རུ་དེ་འདྲ་ཅིག་རེད། ལགས་སོ། ཕུན་ཚོགས་ལགས་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་དབྱིན་ཡུལ་ནང་ལོགས་ལ་ང་ཚོ་བོད་པའི་གི་སྐུ་ཚབ་དོན་གཅོད་ལས་ཁུངས་དེ་ཐོག་མར་བྱུང་རིམ་འདྲ་བོ་དེ་ག་འདྲས་ཆགས་བསྡད་ཡོད་རེད། ད་དེ་དེ་སུ་རེད། ད་ལྟ་དབྱིན་ཇི་ལུང་པ་ལ་དོན་གཅོད་ཅིག་བཙུགས་ཐུབ་ན་ཟེར་ནས་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་དེ་འདུག་བ། ཨ་ནི་དེ་དུས་གསར་པ་སོང་ཙང་ཡང་དབྱིན་ཇིའི་གཞུང་གིས་བཙུགས་བཅུག་མི་ཡོང་མི་ཡོང་ཧ་གོ་གི་མི་འདུག་ཨ་ནི་རྩད་གཅོད་བྱེད་ཤོག་གསུང་གི་འདུག་ཨ་ནི་དེ་དུས་ང་ནི་ཚེ་རྡོར་ལགས་ལ་སུད་སི་ལགས་ལ་ང་ཕྱག་རོགས་ཞུ་བྱེད་བསྡད་ཡོད་རེད། ང་ཕར་དབྱིན་ཇི་ལུང་པ་ཕར་ཕྱིན་བྱས་དེ་རྩད་གཅོད་བྱས་ཡིན། དེ་དུས་ཙ་ནས་ད་ལྟ་དབྱིན་ཇི་གི་ཀོན་སར་ཝེ་ཊིབ་པར་ཊི་གི་ཁོང་ཚོ་གསར་པ་སླེབས་ཤག་མར་ག་རེཊ་ཐེ་ཆར་བྱས་བྱས་ལོར་ཌི་ཀེ་རིང་ཊོན་ཟེར་མཁན་ཕོ་རེན་སེ་ཀེ་རེ་ཊི་རེད། ཕྱི་སྲིད་བློན་ཆེན། བྱས་ཙང་ཁོ་རང་ངས་ངོ་ཤེས་པ་ངས་མ་ལི་བྷ་རལ་གྱི་ལི་ཌར་ཞིག་ཡོད་དེ་ང་ངོ་ཡག་པོ་ཤེས་ཀྱི་ཡོད། བྱས་ཙང་ཁོ་རང་ལ་ངས་སྐད་ཆ་བཤད་བྱས་ང་དེ་འདྲའི་སྐྱབས་མགོན་རིན་པོ་ཆེ་དེ་འདྲ་བཀའ་གནང་གི་འདུག་ཨ་ནི་ཅིག་གཞུང་གིས་བཙུགས་བཅུག་ཡོང་མི་ཡོང་ག་ཅིག་དེ་འདྲ་ངས་ཡི་གེ་བྲིས་ཆོག་གི་རེད། ག་ཚོད་སྐད་ཆ་དྲིས་འགྲིག་གི་རེད་བ། ཁོ་རང་ཕྱག་བྲིས་ཕུལ་སོང་བ། ཕྱག་བྲིས་ཕུལ་ནས་བདུན་ཕྲག་གཉིས་གསུམ་གྱི་གཞུག་ལ་ང་ལན་ལན་ལ་ཨོ་ཡི་གེ་ཡག་པོ་འབྱོར་སོང་འགྲིག་གི་རེད་གསུངས་ཤག་བྱས་ཙང་ཕྱི་སྲིད་ལས་ཁུངས་ང་ཚོ་ག་རེ་ལབ་རེད་ཟེར་ན། དོན་གཅོད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལས་ཁུངས་བཙུགས་འགྲིག་གི་རེད། དེ་ནས་རྒྱལ་ཁབ་ཀྱི་ཡང་གཅིག་གི་ཌི་པི་ལོ་མེ་ཊིག་གི་དེ་འདྲའི་ངོས་འཛིན་ཡོད་མ་རེད། ཨ་ནི་ཡང་སྐུ་ཚབ་དེ་འདྲ་ཕྱི་རྒྱལ་ནས་འདི་པར་ཡོང་དགོས་ཡོད་ན་དེ་ཁྲིམས་མཐུན་གྱི་ཁོ་ཨི་མི་གྷི་རེ་ཤན་རུལ་དེ་ལ་ཉན་དགོས་རེད། དེ་མ་གཏོགས་ཁྱེད་རང་ཚོ་མིང་ག་རེ་བཏགས་ནའི་འགྲིག་གི་རེད། ཨ་ནི་དེ་ནས་སྐུ་སྒེར་ཡིག་ཚང་ནས་མིང་དང་པོ་དེ་Office of His Holiness Dalai Lama བརྒྱབ་སོང་རེད། དེ་ད་མ་བརྒྱབ་ན་Office of Tibet གཅིག་གྱུར་བྱས་ན་བསམ་ནས་ཡང་ དེ་སོང་ཙང་ང་ཚོ་ད་དུང་ལས་ཁུངས་མིང་དེ་Office of His Holiness Dalai Lama རེད། ཨ་ནི་གཞུག་གུ་ལོ་གཅིག་གི་གཞུག་གུ་ལ་ཨ་ནི་ཡང་འགྱུར་བ་བཏང་ནས་ད་Office of Tibet ཟེར་དུ་བཙུགས་རེད། ཨ་ནི་ལས་འགུལ་གཙོ་བོ་འདྲ་བོ་དེ་ད་གཅིག་མཚུངས་རེད། ང་ཚོ་བོད་པའི་གི་གནས་སྟངས་དེ་གཅིག་གི་དབྱིན་ཇི་གཞུང་གི་སྔས་མ་ནས་ང་ཚོ་འབྲེལ་བ་མང་པོ་ཡོད་རེད། དེ་མུ་མཐུད་ནས་འབྲེལ་བ་བྱས་བྱས་ང་ཚོའི་གནས་སྟངས་དེ་ཁོང་ཚོ་དྲན་གསོ་བསྐུལ་ཡ་ར་ཅིག་རེད། ཁོང་ཚོ་མ་ཤེས་པ་དེ་གས་མ་རེད། ཤེས་ཀྱི་ཡོད་རེད་དེ། དྲན་གསོ་བསྐུལ་ནས་མ་བྱས་དེ་འདྲ་དེ་གང་ཐུབ་ཐུབ་བྱས་གཅིག་རེད། གཉིས་པ་དེ་བོད་པ་ཉུང་ཉུང་རེད། དེ་ལ་ཡིན་ན་བོད་པ་དང་གཞུང་གི་འབྲེལ་བ་ཅིག་ཡོད་དགོས་རེད། དེ་བྱས་ཙང་སྔས་མ་ཡིན་ན་རྒྱལ་དོན་མ་དངུལ་ཕུལ་མཁན་ཡོད་མ་རེད། ང་ཚོ་གིས་ད་རྒྱལ་དོན་ཕུལ་མཁན་དེ་ཚོ་བཟོས། དེ་ནས་གཞུང་འབྲེལ་བ་བཟོས། དེ་དུས་ཨ་ནི་དཔེར་ན་ང་ཚོ་གཅིག་དེ་བཟོས་པ་རེད། ག་རེ་ཟ། བོད་པ་ཚོ་གི་འབྲེལ་བ་མུ་མཐུད་ཉར་དགོས་ཡ། ཨ་ནི་ད་ལྟ་ག་རེ་ཟ་ཅིག་གི་དེ་ཚོ་གང་ག་བྱས། ཨ་ནི་ད་ག་ནང་བཞིན་ཆོས་ཚོགས་མང་པོ་ཡོད་རེད། ཆོས་ཚོགས་དེ་ཚོ་ལ་ང་ཚོ་འབྲེལ་བ་བྱས། ད་བོད་པའི་གི་གནས་སྟངས་དེ་དེ་དུས་ཙམ་ནས་གསལ་པོ་ཤེས་ཀྱི་མེད་ཙང་། འོ་དེ་གསལ་པོ་ཤེས་ཐུབ་ཡ་བཟོ་ཡ་གི་ལས་ཀ་གཙོ་བོ་རེད་བ། དེ་འདྲས་རེད་མ་གཏོགས་གཞན་དག་དམིགས་བསལ་གང་ཡོད་མ་རེད། ལགས་སོ། ད་ལྟ་གོང་ལ་ཡང་ཁྱུག་གསུངས་སོང་། ད་ལྟ་དབྱིན་ཡུལ་གྱི་དོན་གཅོད་ཁང་དབུ་བཙུགས་པའི་སྐབས་ལ་ད་ལྟ་ཕ་གི་ལ་Conservative གཞུང་འཛིན་ཆགས་བསྡད་ཡོད་རེད་བ། ལགས་སོ། སྐུ་མགྲོན་ལགས་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། དཔེར་ན་སྐབས་དེའི་དུས་ཚོད་དེ་ལ་ཁོང་ཕ་གིའི་དོན་གཅོད་གནང་པའི་སྐབས་ལ་ཡིན་པ་ཡིན་ན། རྒྱ་ནག་དང་ཨ་རི་བར་གྱི་ཁོ་རང་གཉིས་ཀྱི་གནས་སྟངས་དེ་ཛ་དྲག་པོ་བྱས། ད་འབྲེལ་བ་བསྐྱར་གསོ་བྱེད་བཞིན་པའི་དུས་ཚོད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་དུས་ཚོད་དེ་འདྲས་ཅིག་གི་སྐབས་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ནང་ལ་ཐོག་མར་གདན་འདྲེན་ཞུ་ཐུབ་པ་རེད་བ། ཐོག་མར་ལོ་60 རེ་གྲངས་དུ་བ་ནས་ཨ་རི་གཞུང་གི་ངོས་ཕྱོགས་ནས་ད་ངས་ཤེས་པ་ཡིག་ཆ་དང་དེ་འདྲས་ལྟ་དུས། རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་གཟིགས་སྐོར་ཅིག་ཕེབས་ཐུབ་ན་ཡག་པོ་མེད་འགྲོ་ཟེར་ཡ་དེ་འདྲའི་བསམ་འཆར་དེ་འདྲ་བྱུང་ཤག་ཨ་རི་གཞུང་གི་ནང་ནས་ཕྱི་སྲིད་ལས་ཁུངས་ནང་ནས། ཨ་ནི་བསམ་འཆར་དེ་ཚོའི་ནང་ལ་ཅིག་ཕེབས་པ་ཡིན་ན་ནིའུ་ཡོག་སོགས་ཅིག་ལ་ཆིབས་བསྒྱུར་གནང་། ཨ་ནི་ཉེ་འགྲམ་གྱི་མཐོ་རིམ་སློབ་གྲྭ་ད་ཚད་ལྡན་ཅིག་ལ་གསུང་བཤད་གནང་ཡ་ཟེར་ཡ་རུ་ཅིག་གི་དེ་འདྲའི་གི་གླེང་སློང་རུ་ཅིག་མ་གཞི་རྒྱས་པ་དེ་འདྲའི་ག་གེ་མི་འདུག་གཞུང་འབྲེལ་གྱི་ཐོག་ནས་འཆར་གཞི། ཨ་ནི་བོད་གཞུང་གི་ངོས་ཕྱོགས་ནས་དམིགས་བསལ་ད་ཨ་རི་ལ་ཆིབས་བསྒྱུར་གནང་དགོས་འདུག་ཟེར་དེ་འདྲའི་དགོངས་བཞེས་དམིགས་བསལ་དེ་དུས་ཡོད་མ་རེད། ཡིན་ནའི་དེ་སྔོན་ཨ་མི་རི་ཀའི་མི་ཡུ་ནི་ཝར་སི་ཊི་དེ་འདྲ་མང་པོ་ནས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རོགས་གནང་ཟེར་འབོད་སྐུལ་བྱས་པ་དེ་འདྲའི་གདན་ཞུ་རྙིང་པ་དེ་འདྲའི་མང་པོ་འདུག་དེའི་ཐོག་ལ་ཨ་མི་རི་ཀའི་ནང་ལ་སོག་པོ་ཉུང་ཤས་ཅིག་ཡོད་རེད། ཡུ་རོབ་ནས་སླེབས་པའི་སོག་པོ། ཨ་ནི་སོག་པོ་ཡོད་ས་དེའི་ནང་ལ་ང་ཚོ་བོད་ནས་ཕེབས་པའི་སོག་པོ་དགེ་བཤེས་དབང་རྒྱལ་ཞུ་མཁན་ཅིག་ཡོད་རེད། ཁོ་རང་སྔ་མོ་ནས་བོད་ནས་ཕེབས། བོད་ནས་ད་བོད་པའི་གཞུང་ཞབས་དང་དེ་འདྲའི་འབྲེལ་བ་ཡོད་པ། ཨ་ནི་རྒྱ་གར་བརྒྱུད་ནས་ཕེབས་འདུག་ཨ། 1950 གྲངས་དུ་བ། ཨ་ནི་འབྲེལ་བ་མང་པོ་བྱས་བྱས་ཁོ་རང་ནི་ད་སོག་པོའི་སྐུ་ཚབ་བྱས་བྱས་རྒྱལ་བ་རིན་པོ་ཆེ་དེ་གའི་སོག་པོ་ཡོད་ས་དེ་དགོན་པ་ཆུང་ཆུང་དེ་འདྲ་ཅིག་ཡིན་ཤོག་རེད། དེ་ཚོ་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་འབོད་སྐུལ་ཤུགས་ཆེན་པོ་གནང་བ་རེད། དེ་མིན་པ་ཡང་ནང་པའི་སྒྲིག་འཛུགས་དེ་འདྲ་ཁ་ཤས་ཡོད་རེད། ཨ་ནི་འབོད་སྐུལ་དེ་ཚོ་ཚང་མ་ཡར་བསྡོམས་དུས་ཆིབས་བསྒྱུར་ཅིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་བྱས་བྱས། ཨ་ནི་ད་དོན་གཅོད་ཀྱི་ལས་འགན་ཐོག་ནས་རྩད་གཅོད་དང་དེ་ཚོ་མུ་མཐུད་བཏང་བ་ཡིན། ཨ་ནི་དེ་བྱས་བྱས་ཁྲིམས་ཐོག་ནས་ནི་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཨ་རི་གཞུང་གིས་མཐའ་གཅིག་ཏུ་ཕེབས་ན་འགྲིག་གི་མ་རེད་ཟེར་ནི་ལབ་ཤེས་ཡ་མེད་པ་ཅིག་ག་རེ་བྱས་ཟེར་ན་མི་རྒྱལ་བ་རིན་པོ་ཆེ་ཨ་རིའི་མི་མང་གིས་གདན་འདྲེན་ཞུས་ཡིན་ན་ཨ་རི་གཞུང་གིས་འགྲིག་གི་མ་རེད་ཟེར་ལབ་ཤེས་ཡ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ཕེབས་ཡིན་ནའི་ཅིག་ད་ཆབ་སྲིད་ཀྱི་ལས་འགུལ་ཟེར་ནའི་མི་འདུག་རྙོག་དྲ་ཆེན་པོ་དེ་འདྲའི་སྒང་ལ་གསུང་བཤད་གནང་ཡ་དགོངས་བཞེས་ག་ཡོད་མ་རེད་བ། གཙོ་བོ་མི་བོད་ཀྱི་གནད་དོན་ད་ཡིན་ད་ཡིན། ཨ་ནི་ཆོས་དང་བོད་ཀྱི་ནང་ཆོས་ངོ་སྤྲོད་གནང་ཡག་གི་དགོངས་གཞི་ཡོད་པ་གསལ་པོ་རེད། འདི་འདྲ་ཡིན་ཙང་ང་ཚོ་ཕྱོགས་མང་པོ་ཅིག་ནས་ཐབས་ཤེས་བྱས་བྱས། ད་ཐབས་ཤེས་དང་འབད་རྩོལ། ཨ་ནི་ད་སྙིང་རུས་ཟེར་བ་རེད་བྱས་བྱས། ཨ་ནི་རིམ་པས་རིམ་པས་ཕེབས་ཐུབ་ཡག་བྱུང་བ་རེད། ཨ་ནི་ཕེབས་ཐུབ་ཡག་ཡོང་དུས་ཨ་རི་གཞུང་གི་འདོད་པ་ལ་ད་དུང་ཡོད་མ་རེད། ད་གཞུང་གི་ཆབ་སྲིད་ཀྱི་འཛིན་སྐྱོང་རེད་པ། ཡིན་ནའི་ཆིབས་བསྒྱུར་གནང་ཐུབ་པ་རེད། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དང་གྲོས་ཚོགས་ཚོགས་མི་དང་ཨ་ནི་མཐོ་རིམ་སློབ་གྲྭ་རེད། མི་མང་ངོས་ཕྱོགས་ནས་དགའ་བསུ་ཆེན་པོ་ཞུས་བྱས། ད་སྒོ་ཆེན་པོ་ཕྱེ་བ་རེད་ཞུས་ཆོག་འགྲིག་མེད་རོགས་དེ་འདྲ་རེ་ཞུ་གི་རེད། པད་མ་རྒྱལ་ལགས་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་པད་མ་ལགས་ཕ་གིར་དོན་གཅོད་གནང་པའི་སྐབས་ལ་ད་ལྟ་སྤྱིར་བཏང་ད་ལྟ་པད་མ་ལགས་ཕ་གིར་དོན་གཅོད་མ་གནང་པའི་གོང་དེ་ལ་སྐུ་མདུན་དང་པོ་1900ཕལ་ཆེར་67ལོ་སྐུ་མདུན། ད་དེའི་སྐུ་མདུན་གྱི་ཉི་ཧོང་འཚམས་གཟིགས་དེ་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ལ་ཕེབས་བྱས་ནས་ད་ཕྱི་རྒྱལ་ཁག་ལ་ཕེབས་པ་ཐེངས་མ་དང་པོ་རུ་དེ་ཆགས་བསྡད་ཡོད་རེད། དེ་དུས་པད་མ་རྒྱལ་ལགས་སྐུ་མདུན་མཇལ་འཕྲད་བྱུང་སོང་། དེ་དུས་ང་སློབ་ཕྲུག་ཡིན། མཇལ་སོང་། ང་ཚོ་དེ་སློབ་གྲྭ་ཡོད་ས་ལ་ཕེབས་སོང་། ཨ་ནི་ང་ཚོར་བཀའ་སློབ་ཡང་གནང་སོང་། དེ་ང་སྐུ་མདུན་དངོས་སུ་མཇལ་བ་དེ་ཐེངས་དང་པོ་ཡིན། དེ་གདན་འདྲེན་ཞུ་མཁན་དེ་ཤོ་རི་ཀི་མ་སི་ཐ་རོ་ཟེར་མཁན་དེ་ཁོ་རང་ད་ལྟ་གཞུང་གི་པར་ཊི་གི་མི་མཐོ་བ་ཞིག་རེད། ཁོང་ཚོ་ག་རེ་བྱས་ནས་ཆེ་བ་རེད་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་མང་པོ་མི་འདུག་སྟེ། དངོས་གནས་བྱས་ན་རྒྱལ་བ་སྐུ་ཕྲེང་13པའི་སྐབས་ནས་ང་ཚོ་བོད་དང་ཉི་ཧོང་གཉིས་འབྲེལ་བ་ཆེན་པོ་ཞེ་དྲག་བྱུང་བ་རེད། ཨ་ནི་འདི་ང་ཕ་གིར་འགྲོ་དུས་སློབ་ཕྲུག་བོད་པའི་སློབ་ཕྲུག་དང་པོ་ཡིན་བསམ་བྱུང་སྟེ། སྐུ་ཕྲེང་13པའི་སྐབས་སློབ་ཕྲུག་བཏང་གནང་ཚར་སོང་། ང་ཚོ་ནི་དམག་མི་ནང་དེ་བྱས་འདུག་དེ་ཡིན་ཙང་དེ་ཉི་ཧོང་ནང་ལ་མ་གཞི་དེ་སྐབས་དེ་ལ་ཡང་དམར་པོ་ངོ་རྒོལ་ཆེན་པོ་རེད། ཡིན་ན་སྐུ་མདུན་ང་ལ་ག་རེ་བཀའ་གནང་སོང་ཟེར་ན། ཨན་ཊའི་ཀོ་མུ་ནིསི་མ་རེད། ནོན་ཀོ་མུ་ནིསི་ཡིན་ཟེར། ང་ཚོ་མ་གཞི་ཨན་ཊའི་ཀོ་མུ་ནིསི་དེ་མ་བྱས་གསུངས་སོང་། ཡིན་ན་ནོན་ཀོ་མུ་ནིསི་དེ་ད་ག་རེ་ཟེར་ན། དེ་ཨེ་ཤི་ཡ་རྒྱལ་ཁབ་མང་ཆེ་བ་དེ་དུས་དམར་པོ་ཟང་ངེ་ཟིང་མང་པོ་བྱེད་ཀྱི་རེད། ཝེ་ཏི་ནམ་ཝོར་ཡོང་གི་རེད། ལའོ་སི་ཁམ་བོ་ཌི་ཡ་ཚང་མ་ཡོང་གི་རེད་པ། ད་ཡིན་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་རེད་པ། དཔེར་ན་ད་ལྟ་དེ་ཨིན་དོ་ནེ་ཤི་ཡ་མ་ལེ་ཤི་ཡ་དེ་ཚོ་གང་ག་དེ་དམར་པོ་ངོ་རྒོལ་བྱེད་ཀྱི་རེད། ཡིན་ཙང་དེ་80ལོ་ལ་ང་དེ་དམག་ག་ཚོད་དེ་དོན་གཅོད་ཀྱི་མིང་ཡང་ཨེ་ཤི་ཡ་པ་སི་ཕིག་ལ་ཕར་འགྱུར་བ་བཏང་བྱས་གང་ག་འགན་འཁྱེར་བ། ཉི་ཧོང་ནང་ལ་དེ་ད་ཀོན་སར་ཝེ་ཊིབ་ལྟ་བ་དེ་རྙིང་པ་ནང་ལ་ད་རྒྱལ་བ་སྐུ་ཕྲེང་13པ་སྐབས་ནས་ད་ཚ་རོང་འདྲ་ཁོང་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ལ་བཤེས་གཉེན་དེ་ཚོ་གི་ཞེ་པོ་རྒྱབ་སྐྱོར་རེད། ད་ག་ནང་བཞིན་ང་དོན་གཅོད་བྱས་པའི་སྐབས་དེ་ལ་ང་ཚོ་གི་ད་གཅིག་དེ་Tibetan Cause ཟེར་མཁན་ཞིག་འདུག་བོད་ཀྱི་རྩ་དོན་ཟེར་མཁན་ཞིག་འདུག་བོད་ཀྱི་རྩ་དོན་ཟེར་ཡ་དེ་ཡང་བོད་ཀྱི་རང་བཙན་དང་བོད་ཀྱི་རྒྱལ་རབས་དེ་རེད་བ། གཉིས་པ་དེ་སྐྱབས་བཅོལ་བ་གི་ད་ག་སུ་ལ་དེ་དཀའ་ངལ་ཡོད་ཙང་དེ་སྐྱབས་བཅོལ་རོགས་པ་བྱེད་ཡ་རེད། ཨ་ནི་གསུམ་པ་དེ་ད་ང་ཚོ་དེང་སང་ག་རེ་བྱེད་ཀྱི་མེད་དེ་ཁྱབ་བསྒྲགས་བྱེད་དེ་ལ་རྒྱབ་སྐྱོར་ཞུ་ཡ་དེ་རེད་བ། དེ་ཚོ་གང་ག་ང་དེ་ཡོད་དུས་དེ་ད་ལམ་འགྲོ་རྒྱུ་ཡིན་ཟེར་ནས་མ་རེད། ང་ཚོ་གི་མི་རབས་སྔོན་མ་ཁོང་ཚོ་བཀའ་དྲིན་གྱིས་ལས་ཀ་བྱེད་བདེ་པོ་ཞེ་དྲག་རེད། ཁ་སང་མང་པོ་ཅིག་གིས་དེ་ཧ་གོ་གི་རེད། ཡིན་ན་ཚང་མ་དེ་ཡོང་མ་རེད་བ། ངོ་རྒོལ་བྱེད་མཁན་ཡོད་རེད་ད། ང་ཚོ་དེ་སྐུ་མདུན་67ལོར་ཕེབས་དུས་ཨེག་ཟི་བི་ཤན་བྱས་པ་རེད། ད་ནི་ཊི་བེཊ་ཧའུ་སི་གི། ཨ་ནི་དེ་དུས་དེ་བོད་ཀྱི་དེ་རང་བཙན་ཡིན་པའི་གི་གསལ་བསྒྲགས་ཅིག་ལ་དེ་དུས་ཀོ་མུ་ནི་སི་པར་ཊི་དང་ཁོང་ཚོ་ཡོང་བྱས་རྡོ་གཞུ་གང་བྱུང་མང་བྱུང་བྱས་པ་རེད། ཡིན་ན་ཡང་ཕྱོགས་གཅིག་ལ་ང་ཚོར་དཔེ་འདི་ག་རེ་ཟེར་རེད། ཁོ་རང་ཚོ་གི་ལོ་རྒྱུས་ཐོག་བལྟས་ནས་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་ཇ་པན་ནང་། ལགས་སོ། པད་མ་ལགས་དོན་གཅོད་གནང་པའི་སྐབས་ལ་ད་ལྟ་80ལོ་ལ་ཆིབས་བསྒྱུར་གནང་དུས་སྐུ་མདུན་གྱིས་ད་ལྟ་ཉི་ཧོང་གི་སྲིད་བློན་མཇལ་འཕྲད་ཞིག་གནང་འདུག་རེད་རེད་རེད། སུ་ཛུ་ཀི་མཇལ་འཕྲད་ཞིག་གནང་འདུག་དེ་དུས་སྐུ་མདུན་དང་སྲིད་བློན་རྣམ་གཉིས་བར་ལ་མཇལ་མོལ་ག་རེ་རེ་བྱུང་ཡོད་ན་དེ་དྲན་པ། དེ་དངོས་གནས་བྱས་ན་རེད་བ། པར་ལ་མེན་ནང་ལ་ཆོས་དང་སྲིད་ཀྱི་ཚོགས་པ་ཟེར་ཀྱང་པར་ལ་མེན་མེམ་བར་ཚོགས་པ་ཞིག་ཡོད་རེད། ཁོང་ཚོ་གིས་ལོ་ག་ཚོད་བཏང་གི་རྗེས་སུ་ལོ་དེ་གི་རྟེན་འབྲེལ་ལ་ད་སྐུ་མདུན་གདན་འདྲེན་ཞུས་བྱས། ཨ་ནི་དེ་སྲིད་བློན་གདན་འདྲེན་ཞུས་ཡོད་རེད། ད་ང་ཚོ་གི་འཆར་གཞི་འདྲ་པོ་དེ་ལ་སྐུ་མདུན་དང་སྲིད་བློན་གཉིས་མཉམ་པོ་ཞུ་ཡ་རེད། ཡིན་ན་ཡང་སྐུ་མདུན་མ་ཕེབས་གོང་ལ་དེ་ཕོ་རེན་མི་ནི་སི་ཊི་རི་གི་ད་ཕྱི་སྲིད་ལས་ཁུངས་ཀྱིས་དེ་བཀག་བྱས། དེ་ང་ཚོ་ད་རྗེས་མ་བཀག་ཐུབ་ཡོད་མ་རེད་ཕྱི་སྲིད་ལས་ཁུངས་ཀྱིས། ཡིན་ན་ཡང་འདི་བར་དུ་དེ་ལ་ཡང་འདི་ཉི་ཧོང་གི་ཤིན་ཏོ་གི་བླ་མ་ཞིག་ཆགས་སོང་། ཡིན་ན་སྐུ་མདུན་དང་དེ་དང་པོ་མཇལ་ཡ་དེ་ག་རེ་ཟེར་སུ་ཛུ་ཀི་ཟེར་མཁན་སྲིད་བློན་དང་། སྐབས་དེ་ལ་དངོས་གནས་བྱས་ན་ཕྱི་རྒྱལ་ད་ལྟ་དེ་སྲིད་བློན་དང་སྲིད་འཛིན་མཇལ་མཁན་ཉུང་ཉུང་རེད། ད་ག་ནང་བཞིན་གྱི་སྐུ་མདུན་67ལོར་ཕེབས་ཐུབ་ཡ་དེ་ད་ལྟ་ཨ་བྷེ་གི་ཨ་ཁུ་རེད། ཤིན་ཛོ་ཨ་བྷེ། ཨ་བྷེ་གི་ཨ་ཁུ་དེ་དེ་དུས་དེ་སྲིད་བློན་རེད། ས་ཐོ་ཟེར་མཁན་དེ། ཡིན་ཙང་དེ་ཉི་ཧོང་ནང་ལ་རྒྱུ་མཚན་ཐོག་ནས་ཁོ་རང་ཚོ་ཧ་གོ་ནས་དངོས་གནས་རྒྱབ་སྐྱོར་བྱེད་མཁན་དེ་ད་དུང་ཡོད་རེད། ཡིན་ན་རྗེས་སུ་ཡང་ག་རེ་ཟེར་རེད། ང་ཚོ་དེ་ལམ་འགྲོ་རྒྱུ་ཟེར་གི་རེད། མ་འགྲོ་རྒྱུ་ཟེར་གི་རེད། ད་འགྲོ་བ་མིའི་ཐོབ་ཐང་དང་ཧིའུ་མན་རའིཊ་སི་དང་དེ་སྐོར་བྱས་ན་ཡང་དེ་རྒྱབ་སྐྱོར་བྱེད་མཁན་དེ་ཡང་ལོགས་ཀ་ཅིག་རེད། གཅིག་བྱས་ན་མཚམས་མཚམས་དེ་མཉམ་པོ་འགྲོ་ཡང་འགྲོ་གི་མ་རེད། ཡིན་ཙང་ང་ཚོ་དེ་གཉིས་ཀ་བར་ལ་ཅིག་ག་འདྲ་རེ་བྱས་དགོས་སོང་དེ་དཀའ་ལས་རྒྱག་གི་རྒྱག་གི་ལས་ཀ་བྱས་པ་རེད་བ། ཡིན་ན་ཡང་དེ་ཉི་ཧོང་གིས་བོད་པ་ལ་རྒྱབ་སྐྱོར་བྱས་ཡ་དེ་ཁ་ཤས་ཟེར་ན་སོ་སོ་ཉི་ཧོང་དོན་དག་བྱེད་ཀྱི་འདུག་ཟེར་ནས་ཁ་བཏང་གི་འདི་འདྲ་འདུག་དེ་བདེན་པ་རེད། གང་ཟེར་ན་ཁོ་ཚོ་ཨེ་ཤི་ཡའི་རྒྱལ་ཁབ་རེད། ཨེ་ཤི་ཡའི་རྒྱལ་ཁབ་ནང་ལ་རྒྱ་མི་ཤུགས་ཆེ་ཆེན་པོ་བྱས་ལ་ཁོ་ཚོ་དགའ་པོ་ཡོད་མ་རེད་པ། ཡིན་ཙང་ངས་བསམ་ཡ་ལ་ཁོ་ཚོའི་གྲས་དེ་ངོ་མ་གི་རྒྱབ་སྐྱོར་རེད། ཡིན་ཙང་ང་ཚོ་དེ་དུས་ནས་ལས་ཀ་བྱེད་བདེ་པོ་ཡོད། ད་ག་ནང་བཞིན་ང་ཚོ་པར་ལི་མེན་གུ་རུབ་བཙུགས་ཡོད་མ་རེད། མ་གཞི་མི་མང་མང་པོ་ཡོད་རེད་རྒྱབ་སྐྱོར་བྱེད་མཁན། ཁོང་ད་ལྟ་དོན་གཅོད་གནང་པའི་སྐབས་ལ་ཕལ་ཆེར་ད་ལྟ་83ལོ་ལ་སྐུ་མདུན་ཆིབས་བསྒྱུར་ཞིག་གནང་འདུག་ར། དེ་སྤྱིར་བཏང་དེའི་གོང་ལ་ཡང་སྐུ་མདུན་ཆིབས་བསྒྱུར་ཐེངས་གནང་ཡང་གནང་ཤག་ཡིན་པ་ཡིན་ན་83ལོ་ལ་གནང་པའི་སྐབས་ལ་ཕལ་ཆེར་སྐུ་ངོ་ཚེ་རྡོར་ལགས་ཕ་གིའི་འགན་ཐུགས་འགན་བཞེས་པའི་སྐབས་ལ་ཡིན་ཟེར། དེ་དུས་རྣམ་པ་ཚོ་ཁོར་ཡུག་དེ་འགྲེལ་བཤད་ཞིག་གནང་དང་། ཁོར་ཡུག་ད་83གི་ཐད་ཀར་རང་འདི་སླེབས་པ་འདི་མཐུད་ཐུབ་ཀྱི་མི་འདུག་བ། ང་ཕ་གིར་བསྡད་པའི་སྐབས་ལ་ལས་འགན་རབ་ཅིག་བྱས་པ་ཡིན་ན་སྡེ་ཚན་རབ་གསུམ་ཆགས་ཀྱི་བསམ་གི། གཅིག་དེ་ག་རེ་ཟེར་ན་སྐུ་མདུན་ཆིབས་བསྒྱུར་རེད། སྐུ་མདུན་ཆིབས་བསྒྱུར་དེ་དེ་དུས་སུད་སི་དོན་གཅོད་དེ་ཡུ་རོབ་ཡོངས་རྫོགས་ཀྱི་དོན་གཅོད་ཡིན་དུས་སྒང་ལ་སྐུ་མདུན་ཆིབས་བསྒྱུར་དེ་གྲ་འགྲིག་པོ་བྱས་ད་ང་ཚོ་ག་ཚོད་རེད། བཀྲ་ཤིས་པ་ཞིག་བཟོ་ཡ་དེ་ད་ང་ཚོ་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད་པ། ད་དེ་ཡང་ཧོབ་ཏེ་ཁར་ཞུ་དུས་སྒང་ལ་ད་ང་ཚོ་དེ་མཁྱེན་གྱི་རེད་དེ། ཨོ་ད་དེ་སྐུ་མདུན་ཆིབས་བསྒྱུར་གཅིག་པོ་ཟེར་དུས་གང་ལ་བོད་དོན་སྐོར་གྱི་བྱེད་མེད་འདྲ་བྱེད་མེད་འདྲ་བསམ་བསམ་དེ་དགོངས་སྲིད་པ་རེད། དེ་རྩ་བ་ནས་མ་རེད། ང་རང་ཚོར་བའི་ནང་ལ་ག་རེ་ཡོད་ཟེར་ན་སྐུ་མདུན་འདུག་ཆིབས་བསྒྱུར་གནང་དུས་གང་ལ་བོད་དོན་ལ་ཧ་ལས་པའི་དྲིལ་བསྒྲགས་ཡོང་གི་ཡོད་རེད། ད་ང་ཚོར་དགོས་ཡ་དེ་སྐབས་དེའི་དུས་ལ་ཡ་དྲིལ་བསྒྲགས་དེ་དགོས་ཀྱི་ཡོད་རེད་པ། ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་རེད། ཚགས་པར་ནང་ལ་ཡིན་ནའི་རེད། ནམ་རྒྱུན་ཚགས་པར་བྱས་ནས་པྲེ་སི་ཀོན་ཕ་རེན་སི་ཡོད་ཟེར་དུས་ཧ་ལམ་ཡོང་མཁན་བོད་པ་ལ་ཁག་གཅིག་གཉིས་འདྲ་སླེབས་ནི་མ་གཏོགས་སླེབས་ཀྱི་མ་རེད། ད་སྐུ་མདུན་ཆིབས་བསྒྱུར་རེ་རེ་གནང་དུས་ད་མེ་ཏོག་ལ་ཡ་ངོ་འཁོར་བ་ནང་བཞིན་འཁོར་ཡོང་གི་འདུག་བ། ད་དེ་ང་ཚོའི་གི་གཅིག་སྟེང་ནས་སྐུ་མདུན་ཆིབས་བསྒྱུར་དེ་དེ་རེད། གཉིས་སྟེང་ནས་ད་སྐུ་མདུན་གྱི་ག་ཚོད་རེད་དགོངས་པའི་གི་ད་དཀྱིལ་ལ་ཡོད་པའི་གཅིག་གི་མ་མི་མང་ལ་ཡ་ང་ཚོ་བོད་པ་ཚོ་ཨ་ཅང་ཅང་ཨ་ནི་ཕྱི་རྒྱལ་ཚོ་ཡིན་ནའི་ག་ཚོད་མང་ཁྱབ་ཐུབ་པ་ཡིན་ནའི་ང་ཚོའི་བོད་དོན་འདི་ཡར་རྒྱས་འགྲོ་ཡ་ཡིན་པ་འདི་སྐོར་དེ་གཏན་འཁེལ་བ་ཞིག་ག་ཚོགས་པ་དེ་ཤུགས་ཆེན་པོ་བྱུང་། དེ་འདྲ་ཡིན་དུས་ཆིབས་བསྒྱུར་འདི་ལ་གཙོ་བོ་གཅིག་གི་ཤུགས་རྒྱག་ཡ་གཙོ་བོ་གཅིག་དེ་རེད། ཆིབས་བསྒྱུར་མང་པོ་གནང་རེད། ད་ག་ནང་བཞིན་གཉིས་པ་ཞིག་ག་རེ་རེད་ཟེར་ན། དོན་གཅོད་བཙུགས་གནང་ཡ་དེ་གཅིག་དེ་སུད་སི་ནང་ལ་ཆ་བཞག་ན་སུད་སི་ནང་ལ་ཡ་བོད་པ་བཏང་གནང་ཡ་དང་པོ་ཆགས་ཀྱི་ཡོད་རེད་པ། གཞིས་ཆགས་དེ་དུས་ཕལ་ཆེར་མི་500་600་ཅིག་ཡོད་ཀྱི་རེད། ད་ང་ཏན་ཏན་ཞུ་ཐུབ་ཀྱི་མི་འདུག་ཡོད་དུས་སྒང་ལ་མི་མང་འདི་གིས་ལྟ་རྟོག་ཡག་པོ་བྱེད། ཁོ་ཚོ་བདག་པོ་ཡག་པོ་རྒྱོབས། བོད་གཞུང་དང་མི་མང་གཉིས་ཁ་བྲལ་མ་གཏོང་། ཟམ་པ་རྒྱབ། དེ་འདྲའི་བཀའ་སློབ་ཕེབས་སོང་། དེ་ང་དེ་གནད་འགག་ཞེ་པོ་ཅིག་མཐོང་སོང་། མི་མང་དང་གཞུང་གཉིས་ཁ་བྲལ་བ་ཟེར་ཁ་བྲལ་བ་ཟེར་ན་ཡང་མི་འདུག་འབྲེལ་བ་མེད་པ་ཆགས་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་གཅིག་གི་སྤྱི་ཚོགས་ནང་ལ་ཡ་བོད་པའི་ཕ་ག་ཡོད་པའི་སྤྱི་ཚོགས་ཉུང་ཉུང་འདི་ནང་ལ་ཡ་ག་ཚོད་ཐུབ་ཐུབ་ང་ཚོས་རོགས་པ་བྱས། ད་དཔེར་ན་བོད་པ་ཚོ་ལ་ཡ་དཔེར་ན་ཆ་བཞག་ན་རྒྱ་གར་ཕེབས་དུས་སྒང་དེ་དུས་མང་ཆེ་མི་སླེབས་ཕེབས་ཚར་ཙང་ད་རྒན་འཁོགས་ཡིན་དུས་སྒང་གནམ་གྲུའི་གླ་ཆ་གནམ་གྲུའི་ཊི་ཀེ་ཊི་གཏོང་ཡ་ལ་སོགས་པ་བི་ཟ་ཞུ་ཡ་ལ་སོགས་པ་དེ་ཚོ་སྤྲད་ཡ་ལས་ཀ་མང་པོ་ཡོད་རེད། འོ་དེ་ཚོ་སྤྲད་ཡ་ཞུ་དུས་མི་མང་ཁོ་རང་ཚོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་ཚོར་བ་སྐྱེས་འགྲོ་གི་འདུག་དེ་འདྲའི་ཞུ་གི་ཡོད་རེད། ད་དེ་གཅིག་པོ་མ་རེད། ཡང་གཞིས་ཆགས་ཁག་ནང་ལ་ཉི་མའི་སློབ་གྲྭ་དེ་འདྲ་ཡོད་རེད། བོད་པའི་སློབ་གྲྭ། ད་དེ་གའི་ལ་ཡིན་ན་ཡང་ཁ་ཤས་དགེ་རྒན་མ་རག་པ་ལ་སོགས་པ་ཁ་ཤས་ཡང་ཅིག་མུ་མཐུད་མ་ཐུབ་པ་ལ་སོགས་པ་དེ་ཚོ་ཡང་དོན་གཅོད་མཐུད་རྒྱག་གི་ཡོད་རེད། དགེ་རྒན་མེད་སར་དགེ་རྒན་འཚོལ་ཡག་ལ་སོགས་པ། ཨ་ནི་ཡང་ཅིག་གི་སློབ་གྲྭ་ཁོ་ཅིག་ཚུགས་ཐུབ་ཡག་ཅིག་གནས་ཐུབ་ཡག་ཅིག་དེ་འདྲའི་སྐོར་ང་ཚོ་ཤུགས་ཆེ་རྒྱག་གི་ཡོད་རེད། ད་གཞན་དག་དེ་ག་རེ་ཟེར་ན་ང་ཚོ་ཞོར་གཞན་དག་ཕྱིན་ནས་ད་ཕྱི་དྲིལ་ལས་ཁུངས་ནས་དེ་དུས་ད་དྲིལ་བསྒྲགས་རེད་པ། དྲིལ་བསྒྲགས་ལས་ཁུངས་ནས་ཡིག་ཆ་མང་པོ་བཏང་གནང་གི་རེད་པ། བོད་དོན་དང་འབྲེལ་བའི་སྐོར། ད་དེ་ཚོ་ང་ཚོས་ཅིག་གི་ཁྱབ་སྤེལ་ག་ཚོད་བྱེད་ཐུབ་ཐུབ། འབྲེལ་བ་ཡོད་མཁན་ཚོས་ག་ཚོད་བཀྲམ་ཐུབ་ཐུབ། ཨ་ནི་ཡང་བོད་པ་ཚོ་ལ་འདི་འདྲའི་འགྲེལ་བཤད་ག་ཚོད་རྒྱབ་ཐུབ་ཐུབ། ད་མདོར་བསྡུས་ནས་ཞུས་ན་སྡེ་ཚན་གསུམ་སྒང་ལ་ཡང་འདི་འདྲ་རེ་ཕྱིན་པ་ཡིན་བསམ་གི། ལགས་སོ། སྐུ་ངོ་ཕུན་ཚོགས་ལགས་ད་ལྟ་དབྱིན་ཡུལ་དོན་གཅོད་ཐུགས་འགན་བཞེས་པའི་སྐབས་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་ལ་ཕ་གིའི་གི་ཁོར་ཡུག་འདྲ་བོ་ཞིག་ག་འདྲ་ཡོད་རེད། དང་པོ་ཕ་གིའི་སྐུ་མདུན་ཆིབས་བསྒྱུར་སྐབས་ལ་དེ་ག་ཚོད་མི་འབོར་ཡང་མང་པོ་འཛོམས་ཀྱི་མ་རེད། དེ་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་སྔས་མ་དབྱིན་ཇིའི་གཞུང་གི་ད་ལས་བྱེད་པ་ཡོད་རེད་པ། སར་ཨོ་ལིབ་ཀེ་རོ་ཟེར་མཁན་འདྲ་བོ་དང་སར་ཨན་ཇེ་ལོ་ཟེར་མཁན་དེ་ཚོ་དེ་མང་པོ་ཡོད་རེད། དེ་ཚོ་དེ་སྔས་མ་ད་རྒྱ་གར་རང་བཙན་མ་སྤྲད་གོང་ལ་ཀ་ཤི་མིར་དང་དེ་འདྲའི་གི་རྙོག་དྲ་ལ་ཕྱག་ལས་གནང་མྱོང་མཁན་རེད་འདུག་བ། དེ་ཚོ་བོད་ལ་འབྲེལ་བ་ཡོད་ནས་མཐོང་རྒྱ་ཆེན་པོ་ཡོད་རེད། ཁོང་ཚོ་ནུས་པ་ཡག་པོ་ཡོད་རེད། ཁོང་ཚོ་རོགས་ཡག་པོ་གནང་ཡོད་རེད། ཡིན་ནའི་ལས་དེ་འདྲའི་བསྡུས་བསྡུས་ཅིག་མ་གཏོགས་མི་འབོར་ཆེན་པོ་དེ་འདྲ་འཛོམས་པ་དྲན་གྱི་མི་འདུག་དཔེར་ན་ང་ཚོ་རི་སེབ་ཤན་ཅིག་ཕུལ་བའི་དེའི་ནང་ལ་མི་300་ཙམ་ཅིག་བཞུགས་སོང་མ་གཏོགས་ཡོད་མ་རེད། དེ་ཁེངས་མ་སོང་། ད་དེ་ནས་ལོ་བཞི་ཙམ་ཞིག་གི་གཞུག་གུ་ལ་སྐུ་མདུན་ཕ་གིར་ཅིག་ད་ལྟ་ཕ་གིའི་ཚོགས་ཁང་ཆེན་པོ་ཅིག་རེད། མི་6000་ཙམ་ཅིག་རེད། དེའི་ནང་མ་བཅུག་བྱས་མི་500་ཙམ་ཕྱི་ལོགས་ལས་བྱེད་ཟེར་དེ་འདྲས་བྱས་སོང་། བྱེད་དུས་ཙང་དང་པོ་དེ་བ་ལ་ཞེ་དྲག་ཡོད་མ་རེད། ནས་གཞུག་གུ་གཞུག་གུ་དེ་ཡག་པོ་ཆགས་ཡོད་རེད། ལགས། སྤྱིར་བཏང་དབྱིན་ཡུལ་གྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་བཞག་པ་ཡིན་ན། ད་ང་ཚོ་བོད་འདི་རང་བཙན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་རེད་ལབ་ནས་ད་དཔང་རྟགས་བྱེད་ཐུབ་མཁན་གྱི་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཐོག་མའི་ཆ་ལ་དབྱིན་ཡུལ་གྱིས་ད་ཅི་གོང་ལ་གསུངས་པ་ནང་བཞིན་རེད། བོད་ཐོག་ལ་གཟིགས་ཕྱོགས་དང་ཕ་གིར་སྐྱབས་བཅོལ་ཕེབས་དུས་རོགས་རམ་ག་ལ་གང་འཚམ་གནང་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གཞུང་གི་སྲིད་བྱུས་ཐོག་ནས་བར་ལ་འགྱུར་བ་ཞིག་བཏང་གནང་བ་རེད་བ། ཁོང་ཚོས་རྒྱ་ནག་གི་སྲིད་བྱུས་དེ་ལ་ངོས་ལེན་བྱེད་འདི་ཅིག་ང་ཚོ་ཕ་གིར་སླེབས་དུས་ནས་སྲིད་བྱུས་ལ་འགྱུར་བ་ཕྱིན་ཚར་བ་འདྲ། བྱས་ཙང་དངོས་སུ་ད་སྔས་མ་ནས་བོད་རང་བཙན་ཟེར་དེ་ཁོང་ཚོས་ལབ་རོགས་ཀྱི་ལབ་ཀྱི་ཡོད་མ་རེད། ཁོང་ཚོའི་ཚིག་དེ་སུ་ཛ་རེན་ཊི་ཟེར་མཁན་དེ་སྐད་ཆ་བཤད་ཀྱི་ཡོད་རེད། དེ་སྐད་ཆ་བཤད་མ་གཏོགས་ཨིན་ཌི་པེན་ཌེན་སི་ཟེར་མཁན་སྐད་ཆ་དེ་བཤད་མཁན་མི་འདུག་ང་ཚོ་ཕ་གིར་འགྲོ་དུས་ནས། ཨ་ནི་སྔས་མ་ཡིག་ཆ་ནང་ལ་བལྟས་པ་ཡིན་ན་དབྱིན་ཇི་གི་ཐབས་མཁས་པ་རུ་བྱས་མེད་འགྲོ་བསམ་གྱི་འདུག་ཚིག་དེ་གསར་པ་ཞིག་བཟོས་ཏེ་སུ་ཛ་རེན་ཊི་ཟེར་མཁན་གསར་པ་བཟོས། སོ་ཝ་རེན་ཊི་ཟེར་མཁན་དེ་མ་བྱས་དེ་རྒྱུ་མཚན་གྱིས་ཁོང་ཚོས་བཞག་ཡོད་ས་རེད་བསམ་གྱི་འདུག་ཡིན་ནའི་ད་རྒྱ་མི་རྒྱལ་ཁབ་ཁག་ཆགས་ཚར་དེ་འདྲའི་ཆགས་དུས་དེ་དུས་དུ་ཡུ་ནའི་ཊེཌ་ནེ་ཤན་ནང་ལ་ཁོང་ཚོ་ཡོད་མ་རེད། དེ་ལས་ཁོང་ཚོ་གི་དེ་ཚོ་དེ་མཐོང་གི་ཡོད་ས་རེད། དེ་སོང་ཙང་ཁོང་ཚོ་གི་ལས་ཀ་བྱེད་སྟངས་ཚང་མ་རྒྱ་མི་ལ་བསྟུན་མཁས་པ་ཐོག་ནས་བྱས་པ་མ་གཏོགས་གཅིག་གི་དངོས་སུ་གདོང་ལེན་འདྲ་པོ་བྱེད་མཁན་མ་འདི་འདྲ་ཡོད་ཟེར་དེ་འདྲ་ཁོང་ཚོས་བྱེད་ཀྱི་མི་འདུག་དེ་ནི་རྩ་བའི་དབྱིན་ཇི་གཞུང་གིས་ང་ཚོ་བོད་པ་ལ་ཞེན་ཁོག་ཟེར་ནས་མི་འདུག་ཤ་ཚ་ཟེར་ནས་མི་འདུག་ཏན་ཏན་ཡོད་རེད། ད་ལྟ་ལས་མི་དགེ་བ་དགེ་བ་ཐུག་ད་གཞུང་འབྲེལ་གྱི་ཐོག་ནས་བཀའ་མོལ་གནང་སྟངས་དེ་ཐབས་མཁས་པ་གནང་གི་རེད་བ། དེ་ང་ཚོ་དང་པོ་འགོ་བཙུགས་དུས་ནས་དེ་འདྲ་རེད། ད་ལྟ་ལས་ད་ག་རང་བསྡད་ཡོད་རེད། ད་ལྟ་འདུག་ཕྱིར་བལྟས་ཅིག་བལྟས་པ་ཡིན་ན་དོན་གཅོད་གནང་པའི་རིང་དེ་ལ་ད་ཅིག་ལས་དོན་གལ་ཆེ་ཤོས་དེ་ཅིག་གྲུབ་སོང་བ་བསམ་བསམ་འདྲ་ཞིག་ག་རེ་ཡོད་ན། ཆེ་ཤོས་དེ་དེ་རེད། དབྱིན་ཇིའི་གཞུང་དང་ད་ལྟ་དེ་ག་རེ་ཟེར་ང་ཚོ་བོད་གཞུང་ཟེར་བ་རེད་པ། ང་ཚོ་གཉིས་མཐུན་སྒྲིལ་འདྲ་བོ་བྱུང་ཡ་དེ་འགོ་དེ་དེ་ནས་བཙུགས་རེད། ད་དེ་ནས་བཙུགས་བྱས་ད་ཨོ་ཕི་ཤི་ལི་ངོས་ལེན་བྱས་ཡོད་མ་རེད་དེ། ཨན་ཨོ་ཕི་ཤི་ལི་འབྲེལ་བ་དེ་དེ་ནས་བརྟན་པོ་བསྡད་ཡོད་རེད། ད་ད་ལྟ་བར་དུ་གྲོས་ཚོགས་ནང་ལ་འཐུས་མི་མང་པོ་བཙུགས་ཡོད་རེད། དེ་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་འཐུས་མི་ཟེར་མཁན་དེ་ཚོ་བཙུགས་རེད། དེ་ཚོ་ཚང་མ་སྐབས་དེར་ང་ཚོ་འགོ་བཙུགས་ནས་ང་ད་ལོ་6་མ་གཏོགས་ལས་ཀ་བྱས་ཡོད་མ་རེད། ཡིན་ན་དེའི་གཞུག་ནས་དོན་གཅོད་མང་པོ་ཕེབས་ཡོད་རེད། ཁོ་རང་རྣམ་པས་སྐུ་ལས་བསྐྱོན་ནས་དེང་སང་ཡག་པོ་ཆགས་བསྡད་ཡོད་རེད། གཞུང་དང་འབྲེལ་བ་ཡིན་ན་ཡག་པོ་ཆགས་བསྡད་ཡོད་རེད། ད་ནི་མི་མང་གི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་མང་པོ་དང་འབྲེལ་བ་མང་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མི་སེར་རང་ལ་ང་ཚོ་བོད་གཞུང་འབྲེལ་བ་མང་པོ་ཡོད་རེད། ད་དུང་ངའི་གཞུག་གུ་ལ་མུ་མཐུད་ནས་དོན་གཅོད་མང་པོ་ཕེབས་ཡོད་རེད་བ། ཁོང་ཚོ་གི་བཀའ་དྲིན་བརྟེན་ནས་ད་ལྟ་གནས་སྟངས་ཡག་པོ་རེད་བསྡད་ཡོད་རེད། ངས་བསམ་ཚུལ་བྱས་ན། སྐུ་ངོ་བཀྲས་མཐོང་ལགས། ད་དུང་ཕྱི་མིག་ཞིག་བལྟས་པ་ཡིན་ན་ཨ་རིའི་དོན་གཅོད་གནང་པའི་རིང་དེ་ལ་ད་ཅིག་སོ་སོའི་ངོས་ནས་ལས་དོན་འདི་འདོད་བློ་ཁེངས་ཤོས་འདྲ་བྱུང་སོང་བསམ་བསམ་འདྲ་ག་རེ་ཡོད་ན། དོན་གཅོད་ལས་ཁུངས་ཀྱི་གྲུབ་འབྲས་ཆེ་ཤོས་དེ་ཕལ་ཆེར་སྐུ་མདུན་ཆིབས་བསྒྱུར་གནང་ཐུབ་པ་དེ་གྲུབ་འབྲས་ཆེ་ཤོས་མིན་འགྲོ། གཙོ་བོ་མི་ཆིབས་བསྒྱུར་གནང་ཐུབ་ཡག་དང་ཅིག་ད་ལྟ་ཡང་རོབ་ཞུས་ནང་བཞིན་རེད། ཕྱོགས་མང་པོ་ཅིག་ནས་གདན་ཞུ་ཕུལ་མཁན་དང་དཀའ་ལས་སྐྱོན་མཁན་མང་པོ་ཞིག་བྱས། ཨ་ནི་ཨ་མི་རི་ཀའི་ལུང་པའི་ཁྲིམས་ཀྱི་ཐོག་ནས་མི་གཞུང་གི་འདོད་པ་མེད་ནས་བཀག་སྡོམ་བྱེད་མ་ཐུབ་པ། ཨ་ནི་ཨ་མི་རི་ཀའི་མི་མང་དང་ད་གནད་ཡོད་ཀྱི་མི་སྣ་ལྷག་པར་དུ་མཁས་པ་མང་པོས་རྒྱལ་བ་རིན་པོ་ཆེ་སྣེ་ལེན་གཟབ་རྒྱས་ཞུས་པ། དེ་དང་ཆབས་ཅིག་སྐུ་མདུན་རང་གི་མི་ད་མཛད་པ་རང་རེད། མི་མང་ལ་བཀའ་སློབ་གནང་བ་ཡིན་ནའི་རེད། གནད་ཡོད་མི་ལ་བཀའ་སློབ་གནང་བ་ཡིན་ནའི་རེད། ཚན་རིག་པ་ལ་བཀའ་སློབ་གནང་བ་ཡིན་ནའི་རེད། ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་ངོ་སྤྲོད་པའི་མཐར་ཕྱིན་པ་དེ་གནང་དུས་རང་བཞིན་གྱིས་ད་ཡིད་ཆེས་དང་དད་པ་དང་གུས་བརྩི་སྐྱེ་ཡག་བྱུང་བ་རེད་བ། ཨ་ནི་འདི་ད་གནང་ཐུབ་པ་དེ་ཆིབས་བསྒྱུར་དེ་ནས་བྱུང་བ་རེད་དེ། ད་ཆིབས་བསྒྱུར་ལ་ང་ཚོ་ཞབས་ཞུ་ཞུ་ཐུབ་དེ་ཕལ་ཆེར་གྲུབ་འབྲས་ཆེ་ཤོས་དེ་རེད་བསམ་གྱི་འདུག་དཔེར་ན་ད་ལྟ་སྐུ་ངོ་ཕ་གིར་དོན་གཅོད་གནང་པའི་རིང་དེ་ལ་ད་ང་ཚོ་རྒྱ་གར་ནས་ཕར་ཨ་རི་ནང་ལོགས་ལ་མི་1000་གཞིས་སྤོས་གནང་ཡ་དེ་ཕལ་ཆེར་སྐུ་ངོ་དུས་ཚོད་ལ་ཡིན་བསམ་སོང་། ད་དེ་ང་ཝ་ཤིང་ཊོན་དམིགས་བསལ་སྐུ་ཚབ་བྱས་ལས་ཀ་བྱེད་དུས་ང་ཚོ་གྲོས་ཚོགས་ནང་ལ་འབོད་སྐུལ་འདྲ་མི་འདྲ་བྱེད་དུས་བྱུང་བའི་འབྲས་བུ་ཅིག་རེད། དེ་དུས་ང་ཚོ་དམིགས་བསལ་གཞིས་ཆགས་འགྲོ་ཡ་དང་བོད་པ་ཚོ་སྐྱོབ་གསོ་རག་ཡ་གི་ལས་འགུལ་སྒང་ལ་དམིགས་བསལ་ང་ཚོ་ཤུགས་རྒྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན་གཙོ་བོ་ད་བོད་ཀྱི་ཆབ་སྲིད་གནད་དོན་དེ་གཙོ་བོ་ཟིན་བྱས་ཆབ་སྲིད་རང་སྒང་ལ་ང་ཚོ་ཤུགས་རྒྱག་དགོས་རེད། ཡིན་ནའི་གྲོས་ཚོགས་ཀྱི་ཚོགས་མི་དང་ཚོགས་མིའི་ལས་བྱེད་དེ་འདྲ་མང་པོས་ད་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་ནས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ཞོར་ལ་ང་ཚོ་སྐྱབས་བཅོལ་ཚོ་ལ་ཏོག་ཙམ་ཕན་པ་ལབ་ན་ཡག་པོ་འདུག་ཨ་ནི་ལུང་པ་གཞན་པའི་མི་ཚོས་ཤེས་རིག་རོགས་རམ་གནང་གི་ཡོད་རེད། ཧྥུལ་བྷྲའིཊ་སི་ཀོ་ལར་ཤིབ་ཟེར་ལེན་གྱི་ཡོད་རེད། ཨ་མི་རི་ཀའི་རླུང་འཕྲིན་ཁང་ནང་སྐད་གདངས་དཔེ་50་60་ཡོད་རེད། འདི་ཚོའི་བོད་པ་དགོས་ཡོད་ལབ་ན་ཡག་པོ་འདུག་ཨ་ནི་དེ་འདྲས་མི་གྲོས་ཚོགས་ཀྱི་ཚོགས་མི་དང་ལས་བྱེད་ཚོས་ཡག་པོ་འདུག་གསུངས་ན་ང་ཚོ་དམིགས་བསལ་དགག་བྱ་ཡོད་མ་རེད་པ། ཨ་ནི་དེ་འདྲས་བྱུང་ན་ཡག་པོ་འདུག་ཟེར་བྱས་འདུག་ཟེར་བྱས་ད་ང་ཚོ་ཆ་རྐྱེན་དེ་ཚོ་རག་པ་རེད། ཨ་ནི་ཆ་རྐྱེན་རག་པ་དང་ཆབས་ཅིག་མི་ཡང་ཁོ་གོ་སྐབས་ཟིན་བྱས་ད་གནས་ཚུལ་ཞིབ་ཕྲ་ཞུས་ན་ད་ཡང་རྙོག་དྲ་དང་དཀའ་ངལ་མང་པོ་ཡོད་རེད་དེ། ད་ཡང་ཕྱོགས་མང་པོ་ཅིག་ནས་ཧ་རུ་བ་རུ་བྱས་བྱས་ད་གྲུབ་འབྲས་ཐོན་པ་བྱུང་བ་རེད། ད་དེ་ཚོ་ཚང་མས་མཁྱེན་གྱི་རེད། དེ་དུས་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་བྱུང་སོང་། དཀའ་ངལ་ཆེ་ཤོས་ད་དཀའ་ངལ་ཆེ་ཤོས་ཟེར་བ་རེད། ཨ་མི་རི་ཀའི་ནང་ལ་ལོ་ལྟར་རེ་བཞིན་སྐྱབས་བཅོལ་བ་སྟོང་ཕྲག་མང་པོ་ཞིག་ཡོད་རེད། ད་སྟོང་ཕྲག་ཚེག་མ་ཁྲི་ཁ་ཤས་ཤིག་ལོ་ལྟར་རེ་བཞིན་ལེན་གྱི་ཡོད་རེད། ཁྲི་ཉུང་མཐའ་ཁྲི་8་ཙམ་ལོ་ལྟར་རེ་བཞིན་ཡོད་རེད། སྐྱབས་བཅོལ་གཅིག་པོ། ཨ་ནི་སྤྱིར་བཏང་ལུང་པ་ཕུད་མཁན་ད་ས་ཡ་བརྒལ་གྱི་མེད་འགྲོ། ཨ་ནི་བོད་པ་ཚོ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་སྐྱབས་བཅོལ་བ་བརྩི་གི་ཡོད་མ་རེད། ག་རེ་བྱས་ཟེར་ན་རྒྱ་གར་ལ་སླེབས་ནས་ལོ་མང་པོ་ཕྱིན་ཚར་བ་རེད་བ། ཡིན་ནའི་དམིགས་བསལ་གྱི་ཨ་ནི་ཆ་རྐྱེན་ཞིག་ཐོག་ནས་སླེབས་པ་རེད། འདི་བྱེད་དུས་ཨ་རི་གཞུང་གིས་སྐྱོབ་གསོ་དང་རོགས་རམ་ག་གེ་ཡོད་མ་རེད། ང་ཚོ་བོད་པ་1000་འགྲོ་དུས་དཔལ་འབྱོར་ལས་ཁུངས་ཀྱིས་གནམ་གྲུའི་ཊི་ཀེཊ་དངུལ་དེ་གཡར་ན། ཨ་ནི་ཕ་གིར་སླེབས་དུས་གཞུང་འབྲེལ་ཐོག་ནས་སྐྱབས་བཅོལ་མེད་ཙང་ཨ་རི་གཞུང་དང་ས་གནས་ཀྱི་གཞུང་གཅིག་གིས་སྐྱོབ་གསོ་ཡོད་མ་རེད། ཡིན་ནའི་བོད་པ་ཡོད་ས་ས་ཁུལ་10་ཙམ་ནང་ལ་བོད་པ་དང་བོད་པ་གཉིས་གསུམ་ཁ་ཤས་ལ་ད་ལྔ་དྲུག་ཨ་ནི་ཨ་མི་རི་ཀ་ཉེ་འཁོར་གྲོགས་པོ་ད་འཚོལ། ཨ་ནི་ཚོགས་ཆུང་བཙུགས། ཨ་ནི་ས་ཆ་རེ་ལ་བོད་པ་10་ཙམ་20་ཙམ་སླེབས་པ་ད་ག་ད་ཉི་མ་གཅིག་གཉིས་ཀྱི་ངལ་གསོ་རྒྱག་ཡ་ཡོད་རེད་དེ། ལམ་སང་འཕྲལ་སེལ་གྱི་ལས་ཀ་འཚོལ། ཨ་ནི་ལས་ཀ་བྱེད་ཀྱི་བྱེད་བྱེད་ཟླ་བ་ལྔ་དྲུག་ནང་བོད་པ་མང་ཆེ་གི་གནམ་གྲུ་གླ་ཆ་ཙམ་ཚུར་དཔལ་འབྱོར་ལས་ཁུངས་འཇལ་རྩིས་ཞུས་ཚར། ཨ་ནི་མི་སྤྱིར་བཏང་བོད་པ་ཚོ་ཡང་འདི་འདྲའི་སྒང་དཀའ་ལས་རྒྱབ་ཐུབ་ཀྱི་འདུག་ཨ། དཀའ་ལས་རྒྱབ། ལོ་གཅིག་གཉིས་ལ་ཁང་པ་ཉོ་ཡ་དང་བྱས་བྱས་བས་གྲ་སྒྲིག་བྱུང་རེད། ད་དཀའ་ལས་རྒྱབ་དགོས་བྱུང་རེད། ད་དཀའ་ངལ་ཆེ་ཤོས་དེ་ཚང་མས་དཀའ་ལས་རྒྱབ་དགོས་བྱུང་རེད། ལས་སླ་པོ་སྐྱོབ་གསོ་རུ་འདི་འདྲ་ཞིག་ད་རག་ཡོད་མ་རེད། ད་དེང་སང་ང་ཚོ་བོད་པ་མང་པོ་ཅིག་ད་ལྟ་ནུབ་ཕྱོགས་ཁག་ལ་ཕེབས་ཀྱི་ཡོད་རེད། ད་ང་རང་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་གཅིག་དེ་ད་ཐོག་མར་ཨ་རི་ནང་ལོགས་ལ་མི་1000་ཞིབ་འབོད་གནང་བ་འདི་ནས་བྱས་ནས་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཕྱི་རྒྱལ་ལ་ཕེབས་འགྲོ་ཕེབས་ཀྱི་ཁོང་ཚེ་ཐར་ལགས་ད་ལྟ་གོང་བཀྲས་མཐོང་ལགས་གསུངས་པ་ནང་བཞིན་རེད། ཨ་རི་ལ་མ་ཕེབས་སྔོན་ལ་ད་ལྟ་སུད་སི་གཞིས་ཆགས་འདི་ཡིན་པ་ཡིན་ན་ཐོག་མར་གྲངས་ཆགས་ཀྱི་འདུག་དེ་དུས་རྣམ་པ་ཚོ་དོན་གཅོད་ཀྱི་ངོས་ནས་ཡང་ཕ་གིའི་བོད་པ་སྐྱབས་བཅོལ་ཕེབས་མཁན་ཚོ་ལ་གཟིགས་རྟོག་གནང་སྟངས་རེད། དེ་འདྲའི་ཐོག་ལ་རྣམ་པ་ཚོ་ཡང་ཅིག་འགོག་རྐྱེན་འཕྲད་དང་དེ་འདྲའི་ག་རེ་བྱུང་ཡོད་ན་སྐབས་དེའི་དུས་ཚོད་དེ། ང་ཕ་གིའི་དོན་གཅོད་བྱེད་བཞིན་ལས་འགོ་ཚུགས་དུས་བོད་པ་ཕལ་ཆེར་ད་400་500་ཅིག་དང་པོ་ནས་འབྱོར་ཚར་རེད། དེ་འབྱོར་ཡག་གི་ལམ་ཁ་རུ་འདི་ང་ཚོ་བཙན་བྱོལ་གཞུང་དང་སུད་སི་གཞུང་གཉིས་བཀའ་མོལ་གནང་བྱས། ད་རྩ་བའི་བཀའ་འཁྲོལ་དེ་སུད་སི་གཞུང་ནས་འཕྲོད་ཀྱི་ཡོད་རེད་དེ། ལས་ཀ་བྱེད་མཁན་དེ་རྒྱ་གྲམ་དམར་པོ་ཁང་ཧོམ་སི་ཊི་རིཊ་ཟེར་མཁན་ཅིག་ཚོགས་པ་གཉིས་ཡོད་རེད། ཁོ་གཉིས་གཉིས་ཀྱིས་ད་འགན་ལེན་མཁན་ཨ་མ་ཁོ་གཉིས་འགན་ལེན་བྱས། ཨ་ནི་བོད་པ་ལེན་པ་རེད། དང་པོ་ཐོག་མར་བཀའ་མོལ་གནང་དུས་1000་སྐད་ཆ་འདུག་ཨང་། བོད་པ་1000་1000་འདི་ཡང་ཁ་བཀང་མ་ཐུབ་ཞེས་བྱས་ལོ་མང་པོ་ལེན་པ་རེད། ཨ་ནི་79་ལོ་མཇུག་80་གི་འགོ་སྟོད་ཟེར་བ། ཨ་ནི་རྒྱ་གྲམ་དམར་པོའི་ལས་བྱེད་དང་མ་གཞི་རྒྱ་གྲམ་དམར་པོའི་ནང་ནས་བོད་པའི་སྡེ་ཚན་དེའི་འགན་འཛིན་དང་ང་ཚོ་འབྲེལ་བ་ཡག་པོ་ཡོད། དེ་འདྲའི་ཐོག་ནས་ཨ་ནི་ང་ཚོ་མུ་མཐུད་ཅིག་བཀའ་མོལ་ཞུས་ཙང་གང་ལྟར་ལོ་གཉིས་གསུམ་ཅིག་ནང་ལ་ཡ་ད་དེ་དུས་ཕ་སྤུན་ཟླ་སྒྲིལ་ལབ་ཀྱི་རེད། འོ་དེ་འདྲས་བྱས་ནས་བོད་པ་1000་དེ་ཁ་བཀང་ཐུབ་པ་རེད། དེ་ལ་དཀའ་ངལ་གལ་ད་དུས་ཚོད་ཏོག་ཙམ་ཡིག་ཆ་ཕར་ཚུར་སྐོར་ར་བརྒྱབ་ཡ་ལ་ཏོག་ཙམ་འགོར་ར་མ་གཏོགས་གཞན་དག་དཀའ་ངལ་གལ་ཡོད་མ་རེད། ག་རེ་ཟེར་ན་1000་ལེན་ཡ་དེ་སྔས་མ་ནས་ཞལ་བཞེས་གནང་ས་རེད་བ། ད་འདི་གའི་རིགས་སླེབས་ཡོང་དུས་སྒང་ལ་སྔས་མ་དེ་གའི་ལས་བྱུང་ཤག་ལ་མཇུག་གུ་སླེབས་ཡོང་དུས་སྒང་ལ་འདི་རྒྱ་གྲམ་དམར་པོའི་དཔེར་ན་བོད་པ་ཕ་གིར་ཕ་ནས་ཚུར་ཕེབས་ཡོང་དུས་བཟོ་གྲྭ་དང་བཅས་པ་ཚང་མ་གྲ་སྒྲིག་གནང་བཞག་ཡོད་རེད། དེ་ཟེར་དུས་ཁུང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 ས་ས་གནས་སོ་སོ་བོད་པ་ཚོ་འཛུལ་འགྲོ་གི་ཡོད་རེད། དེ་འཛུལ་འགྲོ་གི་ཡོད་དུས་ད་སོ་སོས་བྱེད་ཐུབ་མ་ཐུབ་ལས་ཀ་གི་ལས་རིགས་ལ་ཡང་འདོད་པ་ཡོད་མེད་ཙམ་མ་གཏོགས་སྐུ་ངལ་དེ་འདྲའི་ཆེ་བ་སྐད་བྱུང་ཡོད་མ་རེད། ད་བར་སྐབས་ཅིག་ནས་ཨ་ནི་ལུང་པ་གཞན་དག་ཚང་མ་བྱུང་བ་ནང་བཞིན་སུད་སི་ལན་ཌི་ལ་སྐྱབས་བཅོལ་གསར་པ་ཕེབས་མཁན་མང་པོ་ཡོད་རེད་བ། ད་དེ་ཚོ་སྐྱབས་བཅོལ་གསར་པ་མང་པོ་ཕེབས་ནས་ཁོ་ཚོགས་པ་ཅིག་གི་ངོས་ལེན་བྱས་ཚུར་ལེན་པ་མ་རེད། སོ་སོ་དོ་བདག་ཕེབས་ཡོང་དུས་སྐུ་ངལ་འདྲ་མི་འདྲ་མང་པོ་རེད་ཤག་ཨ་ནི་ཡང་གཅིག་ལས་དོན་ཁྲོད་ལ་གདོང་ལེན་གནང་དགོས་ཡ་འགྲོ། ལས་དོན་ཁྲོད་ལ་གདོང་ལེན་བྱེད་དགོས་ཡ་དེ། ད་གཙོ་བོ་དེ་དེ་སྐབས་དེ་དུས་ཚགས་པར་དང་འབྲེལ་བ་བྱས་ཏེ་ང་རང་འདོད་པ་ལ་ཡ་ད་བོད་དོན་དེ་ག་སོ་རེ་དྲིལ་བསྒྲགས་བྱས་ཏེ་གནད་འགག་ཆེན་པོ་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཚགས་པར་དང་འབྲེལ་བ་བྱས་ལ་སོགས་པ་དེ་འདྲ་ལ་ཡ་ཤུགས་རེ་བྱས་པ་བྱས་ན་ཤུགས་ཐེབས་ཀྱི་ཡོད་མ་རེད། དྲང་པོ་ཞུས་ན་ཡ་འདི་གདོང་ལེན་བྱས་པ་ཅིག་ལ་དོན་དག་ཞེ་དྲག་འགྲུབ་ཐུབ་མི་འདུག་བ། འགྲུབ་ཐུབ་མི་འདུག་ད་ཡིན་ནའི་འདི་གིན་གོང་དུ་ཞུས་པ་ནང་བཞིན་དེ་ཚོ་མང་ཆེ་ཞིག་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཡ་དོན་དག་འགྲུབ་འགྲོ་གི་ཡོད་རེད། གཞན་དག་གདོང་ལེན་བྱེད་དགོས་ཡ་ད་གཙོ་བོ་ཅིག་ང་དོན་གཅོད་བྱེད་པའི་སྐབས་དཔལ་འབྱོར་རེད། པེ་ཤག་དཔེ་འགྲོ་སོང་དཔེ་ཉུང་ཉུང་རེད། ལས་བྱེད་ཉུང་ཉུང་རེད། ད་ཕུན་ཚོགས་གཉིས་ལགས་དེང་གསུམ་ནང་བཞིན་ཕུན་ཚོགས་ལགས་ཐེངས་གཅིག་ཨིན་ལན་ནས་ཚུར་ངའི་ལས་རོགས་ལ་ཕེབས་དགོས་བྱུང་རེད། གཞན་ང་མི་གཅིག་ལས་གཅིག་འདྲ་བོ་ཞིག་ཐུག་ཨ་ནི་འགྲོ་སོང་བཏང་ཡ་ཡང་མེད་པ་བྱས། ད་གཞན་དག་ངས་དཔེ་མཚོན་ཙམ་ཞུས་པ་ཡིན་ན་དེའི་སྐབས་ལ་ཡ་ད་མི་ངོ་ཤེས་ཚོས་སྣེ་ལེན་བྱས་ཡོད་རེད་བ། སུད་སྒོར་500་ཡོད་རེད། སུད་སྒོར་500་ང་མི་ག་འདྲས་སྣེ་ལེན་ཞུ་གི་རེད་ལོ། དེ་འདྲའི་འདྲ་བའི་དཀའ་ངལ་ཡོད་རེད། དེ་ཡིན་ནའི་ད་འདི་ལ་དཔག་པ་ཡང་སོ་སོའི་ཐབས་ཤེས་དང་ལམ་ཁ་བཙལ་བྱས་ནས་འདྲི་འགྲོ་གི་ཡོད་རེད། ཞེས་གདོང་ལེན་བྱེད་ཡ་དེ་འདྲའི་འདྲ་བོ་འདྲ་མང་པོ་ཡོད་རེད། ལགས་སོ། པདྨ་ལགས་ངས་འདི་ཞིག་བཀའ་འདྲི་ཞུ་ཡི། ད་ལྟ་སྤྱིར་བཏང་ནས་ད་དོན་གཅོད་ལས་ཁུངས་དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ག་ཚོད་ཆགས་ཀྱི་འདུག་འདི་ལ་དོན་ཡག་གི་སྲིད་ཡོད་རེད། འབྲས་བུ་རྗེས་ལ་དོན་ཡག་གི་སྲིད་ཡོད་རེད་བ། ད་ང་རང་གི་བསམ་ཡག་བྱས་པ་ཡིན་ན། དཔེར་ན་ང་ཕ་གིར་དེ་དོན་གཅོད་ལོ་15་བྱས་པའི་རིང་ལ། རྒྱལ་བ་རིན་པོ་ཆེ་ཉི་ཧོང་གི་ཆོས་ལུགས་ཚང་མ་གི་མ་དགོན་ལ་ཕེབས་ཐུབ་ཡོད་རེད། ཆོས་ལུགས་ཚང་མ་དང་འབྲེལ་བ་གནང་ཐུབ་རེད། ད་ག་ནང་བཞིན་གྱི་ད་ཤིན་ཏོ་གི་ལྷ་ཁང་ཆེ་ཡ་ཆེ་ཡ་ཚང་མར་ཕེབས་ཐུབ་ཡོད་རེད། དེ་ཡིན་ཙང་ཉི་ཧོང་གི་ཆོས་རིག་ཁག་དང་ང་ཚོ་དེ་བོད་གཞུང་གི་འབྲེལ་བ་དེ་ཡག་པོ་བྱས་ཏེ་ང་རང་སེམས་ལ་དེ་ངའི་སྐབས་ཡག་པོ་བྱུང་སོང་བསམ་གྱི་ཡོད། ཨ་ནི་སྲིད་དོན་སྐོར་བཤད་པ་ཡིན་ན། ད་ལྟ་དེ་དཔེར་ན་འཛམ་བུ་གླིང་ཕྱི་ལོ་1987་ལ་བོད་ལ་ད་ལྟ་དེ་རྙོག་དྲ་བྱུང་། རྙོག་དྲ་ཟེར་ན་མ་ཞིག་ལངས་རེད་བ། ཟིང་འཁྲུག་ལངས་པ་དང་། ཀམ་མུ་ནིསི་པར་ཊི་ཨང་དང་པོ་རེད། ངོ་རྒོལ་བྱེད་མཁན། ཉི་ཧོང་ཁོ་ཚོ་གི་གཞུང་གི་པར་ཊི་ཡིན་ན་ད་རྒྱ་ནག་དང་ཡང་ཏོག་ཙམ་འབྲེལ་བ་བྱེད་དགོས་རེད་བ། ཡིན་ན་ཡང་ཀམ་མུ་ནིསི་པར་ཊི་ཐེངས་དང་པོ་རེད། ད་ག་ནང་བཞིན་གྱི་ང་ཚོ་གཞོན་ནུ་དེ་International Socialist Youth ནི་ནང་ལེན་མཁན་ཅིག་ལས་རྒྱབ་སྐྱོར་བྱེད་མཁན་ཉི་ཧོང་དང་པོ་རེད། དེ་འདྲའི་སྐབས་ལ་ང་ཚོ་དེ་སྲིད་ཐོག་ལས་ག་ལ་གང་འཚམ་འདོན་ཐོན་གྱི་ཡིན་མིན་རེད་བ། ལས་ཀ་བྱེད་ཐུབ་པ་དེ་ང་རང་བསམ་ཡག་ལ་ཨོ་སོང་སོང་བསམ་གྱི་ཡོད། ཨ་ནི་གསུམ་པ་དེ་ཉུང་ཉུང་རེད་དེ་ཊེ་ནིང་ཡག་པོ་སྤྲད་ཐུབ་རེད། དཔེར་ན་ང་རང་ལས་ཀ་བྱས་ཚར་བ་ཡིན་ན་ངའི་འོག་ལས་ཀ་བྱེད་མཁན་ཚང་མ་ད་ལྟ་དོན་གཅོད་གསར་པ་ཡིན་ན་འདྲ་དོན་གཅོད་ལས་ཀ་བྱས་ན་ཚང་མ་ངའི་སྐབས་ལ་སློབ་ཕྲུག་བྱས་བྱས་ལེན་པ་རེད་བ། ཨ་ནི་ཁོ་རང་ཚོ་ཡོད་དེ་སྐད་ཤེས་པ་བྱས་ད་ལྟ་ལས་ཀ་བྱེད་ཐུབ་རེད་བ། ད་ག་ནང་བཞིན་གྱི་ང་ཚོ་བོད་སྐོར་ཚོགས་པ་ཁ་ཤས་ཤིག་ཡོད་དེ་ཁོ་ཚོ་མང་ཆེ་སྔོན་མ་ང་ཚོ་མཉམ་པོ་ལས་ཀ་བྱས་བྱས་ཨ་ནི་རྗེས་མ་དེ་ཤིང་དེ་མ་སོང་ན་ཡན་ལག་བྱས་བྱས་འགྲོ་གི་རེད་བ། དེ་ང་རང་ཚོ་ལ་སྤོབས་པ་ཡིན་བསམ་གྱི་འདུག་ གཉིས་པ་དེ་ཁོང་རྣམ་པ་ཚོ་འདྲ་བྱས་ན་བོད་པ་མང་པོ་དེ་ཆར་ཞུ་བར་བ། ངའི་སྐབས་དེ་ཡག་ཤོས་ག་རེ་ཟེར་ན། ཨོ་སི་ཀྲེ་ལི་ཡ་དང་མ་ལེ་ཤི་ཡ་དང་སིང་ག་པོར་དང་ཧོང་ཀོང་དང་གང་ག་ལ། སྐྱབས་སུ་བླ་མ་མང་པོ་གིས་སེན་ཊར་བཙུགས་ཚར་འདུག་བ། བྱས་ཙང་ང་ག་དུས་འགྲོ་ན་ཁོ་ཚོ་ཚུར་རོགས་པ་བྱེད། བྱས་ཙང་ང་དམིགས་བསལ་ཕ་གིར་ཁོ་ཚོ་ལ་ཅིག་ཕར་ལྟ་ཡ་བྱས་པ་ལས་ཁོ་ཚོས་ང་ཚོ་ཚུར་རོགས་པ་བྱས། ཨ་ནི་ག་ཚོད་སྐུ་མདུན་གྱི་གསུང་བཤད་ཅིག་གནང་བ་མི་མང་པོ་ཚུར་ཡོང་ཡ་བྱས་པ་རེད་བ། བྱས་ཙང་ང་དེ་གོ་སྐབས་དེ་འདྲ་ཡག་པོ་རག་པ་དེ་ལ་ད་རིང་འདི་དུས་ཚོད་ཡིན་ཙང་ངས་དེ་དུས་རོགས་པ་གནང་མཁན་གྱི་ཆོས་ལུགས་ཁག་ཚང་མ་གི་འགོ་ཁྲིད་ཚོ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་དགོས་བསམ་སོང་། ད་རྣམ་པ་ཚོ་ད་ད་རེས་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་རེད། ཕལ་ཆེར་ད་ང་ཚོ་དང་བསྡུར་ན་ག་ལ་ད་ལོ་30་དེ་འདྲས་ཀྱི་བར་རྒྱང་ཐག་ཆགས་ཀྱི་འདུག་ཕལ་ཆེར་ང་ཁ་སང་ཡ་གི་ལ་རྣམ་པ་ཚོའི་ཐོ་འགོད་བྱེད་དུས་ཅིག་ཕྱིན་པ་ཡིན། ཕལ་ཆེར་ངོ་ཤེས་པ་དེ་འདྲ་ཁྱོན་ནས་མི་འདུག་ང་ཚོ་བར་ལ་ད་ང་ཚོ་མི་རབས་ཁོ་ར་བརྗེ་པོ་རྒྱག་འགྲོ་གི་འདུག་ད་རེས་རྣམ་པ་ཚོ་ཅིག་འཛོམས་ཐུབ་པ་བྱུང་རེད། དེ་དུས་ཙམ་པ་ལ་ཅིག་ཚོར་བ་ག་འདྲ་བྱུང་སོང་། ད་ཅིག་སྔོན་མ་རྣམ་པ་ཚོས་ཀྱི་གྲོགས་པོ་རྙིང་པ་མང་པོ་ཐུག་ཡོད་ཀྱི་རེད། རྙིང་པ་མང་པོ་མཇལ་བ་ཚོ་ནི་ཡག་ཐག་ཆོད་འདུག་ཨ་ནི་མང་པོ་ཅིག་ནི་ད་རྙིང་པ་མང་པོ་ཐལ་ཚར་འདུག་ཨ། ཁོའི་ཚོར་བ་འདི་རེད། ད་ང་ཚོ་ཚང་མ་རིམ་པས་རིམ་པས་ལོ་ཡར་རྒས་ཀྱི་ཡོད་རེད་པ། ཨ་ནི་རྙིང་པ་ད་རེས་ཕེབས་པའི་ནང་ལ་མང་པོ་1961 62་དུ་བ་ནས་ཞབས་ཕྱི་ཞུས་གནང་མཁན་མི་མང་པོ་འདུག་ཨ་ནི་དེ་དུས་ཆ་རྐྱེན་རེད། མཐུན་རྐྱེན་རེད། གང་ཅིའི་ཐད་ནས་དཔེ་མི་སྲིད་སྐུ་མཉེལ་ཡོད་རེད། ད་གླ་ཆ་ད་ཅི་རེད། འདི་འདྲ་ཚོ་ངས་བསམ་བཏང་ཡ་ཡོད་མ་རེད། དེའི་སྐབས་ཀྱི་མི་ཚོས་དཔེ་སྤྱི་པའི་བསམ་བློ་དང་སྤྱི་པའི་སྒྲིག་འཛུགས་བརྩི་བཀུར་བྱས་རེད་བ། ད་གལ་ཆེ་ཤོས་ང་ཚོས་སོ་སོའི་སྒྲིག་འཛུགས་ལ་བརྩི་བཀུར་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་དེའི་ཐོག་ནས་ང་ཚོས་ད་གནས་ཚུལ་ཐབས་སྐྱོ་པོ་ཅིག་ད་བཟང་འགྲོ་ཡག་གི་ད་གཞི་རྟེན་རུ་ཞེ་པོ་ཅིག་ངས་བལྟས་ན་འབྲས་བུ་ཚོ་མང་པོ་བཏིང་གནང་ཡོད་རེད་བསམ་གྱི་འདུག་ད་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་མཐུན་རྐྱེན་དང་འཕྲུལ་ཆས་མང་པོ་ཡོད་ནས་ནུས་པ་བཏོན་པ་དང་མཐུན་རྐྱེན་ག་གེ་མེད་པའི་སྒང་དཀའ་ལས་བརྒྱབ་པ་དེ་ངས་བྱས་ན་གྲུབ་འབྲས་ཆེན་པོ་རེད་བསམ། དེའི་ཚོར་བ་དེ་ཤུགས་ཆེན་པོ་བྱུང་། མི་མ་ཐུག་ནས་ཡུན་རིང་པོ་ཕྱིན་པ་རེད་བ། ང་དེ་ཉིན་ལོ་མ་ལོ་42་ཙམ་ཅིག་ཕྱིན་ཚར་ཞེས་གསུངས་ཟེར་གྱི། དེ་རིང་ལ་སྔས་མ་ང་བསྡད་བསྡད་དུས་ད་སྔས་མ་ཡིན་ན་ལམ་ཁ་ཡར་མར་འགྲོ་ཚང་མ་ལ་ལག་པ་བཏང་དགོས་ཡོད། དེང་སང་ཕལ་ཆེར་མི་རེ་ཙམ་གཉིས་ཙམ་མ་གཏོགས་མཐོང་ཡ་མི་འདུག་གང་ག་གསར་པ་ཆགས་འདུག་ག་བྱས་ཙང་སྔས་མ་ཡོད་བསྡད་པའི་རྙིང་པ་དེ་ཚོ་ཐུག་ཞེ་དྲག་དགའ་པོ་བྱུང་། ལྷག་པར་དུ་ད་ནི་སྐུ་ཚབ་གཉིས་པ་བོད་ལ་ཕེབས་མཁན་གྱི་ང་ཚོ་ལྔ་ཀ་རུག་རུག་ཅིག་བསྡད་འདུག་ག་ཨ་ནི་ལྷན་རྒྱས་ཚང་མ་དེ་མཇལ་བ་དེ་ད་དམིགས་བསལ་གྱི་དགའ་ཚོར་ཆེན་པོ་ཡོད། ང་ཚོ་གཅིག་ལ་ང་ཚོ་ལོ་39་གོང་ལ་བོད་ལ་མཉམ་པོ་ཟླ་བ་3་དང་ཕྱེད་ཀ་ལ་ང་ཚོ་བོད་ལ་རྟག་པར་མཉམ་པོ་ཕྱིན་པ་རེད། ད་ད་ནི་ང་ཚོ་གང་ག་རུག་རུག་འཛོམས་པ་དེ་ཞེ་དྲག་ཚོར་བ་ཡག་པོ་བྱུང་། དགའ་པོ་ཞེ་དྲག་བྱུང་། ལགས་སོ། ཨ་ནི་ད་ལྟ་ཁོང་ད་ལྟ་དོན་གཅོད་མ་གནང་སྔོན་ལ་ཕྱག་ལས་ག་རེ་གནང་བ་རེད་ད་ལྟ། དོན་གཅོད་མ་བྱས་གོང་ལ་ང་སྔས་མ་གཞུང་གི་ལས་ཀ་དང་པོ་ད་ལྟ་དཔེ་མཛོད་ཀྱི་འགན་འཛིན་ལས་རོགས་ཀྱི་ཕྱག་ལས་ཞུས་ཡིན་པ། ཨ་ནི་དེ་ནས་བྱས་ཏེ་དབྱིན་ཇི་ལུང་པ་ཕྱིན་བཞག་རེད་བ། དབྱིན་ཇི་ལུང་པ་ཕྱིན་དོན་གཅོད་ལོ་6་བྱས་པ་ཡིན། ཨ་ནི་དེ་ནས་ངས་བོད་ཀྱི་Tibet Foundation ཟེར་བོད་དགེ་རྩ་ཚོགས་པ་ཟེར་མཁན་བཙུགས་རེད་བ། ད་དེ་ལོ་35་ཕྱིན་སོང་། ཨ་ནི་དེ་གི་དམིགས་ཡུལ་གཙོ་བོ་རེད་བ་དེ་དེ་རེད། ད་ལྟ་དེ་བ་ཁ་ས་དེ་ཤེས་རིག་ཡར་རྒྱས་བཏང་ཡ། དཔལ་འབྱོར་ཡར་རྒྱས་བཏང་ཡ། འཕྲོད་བསྟེན་ཡར་རྒྱས་བཏང་ཡ། དེ་ཚོ་གསུམ་དམིགས་ཡུལ་གཙོ་བོ་རེད། ཨ་ནི་བོད་ལ་ལས་ཀ་བྱས་ནས་ད་ལོ་24་ཕྱིན་སོང་ལ། ད་ལྟ་ལ་ང་ཚོ་བྱེད་བཞིན་པ་ཡིན། ཨ་ལས་ལགས་ལགས། ད་ལྟ་ང་ཚོ་རྣམ་པ་ཚོ་མི་ལས་བྱེད་ད་ཟུར་པ་རྒན་པ་མང་པོ་ཞིག་འཛོམས་ཡོད་རེད། ཕལ་ཆེར་ད་ལྟ་གང་གི་གཡས་གཡོན་ལ་གཟིགས་ཡོད་ཀྱི་རེད། ད་ལས་བྱེད་མང་ཆེ་གཞོན་སྐྱེས་རུ་ཆགས་བསྡད་ཀྱི་འདུག་ཅིག་རྣམ་པ་ཚོ་སྐབས་དེའི་དུས་ཚོད་དང་ད་ལྟ་བར་ལ་ཁྱད་པར་འདྲ་བོ་ག་རེ་གཟིགས་ཀྱི་འདུག་ཡང་ཅིག་རྣམ་པ་ཚོའི་ངོས་ནས་ལམ་སྟོན་གནང་ཡ་དེ་འདྲ་ཡོད་པ་ཡིན་ནའི། ད་དྲང་པོ་ཞུས་ན་ད་ལྟ་ལ་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་རེད་བ། ང་ཚོ་ང་ཕར་ཚུར་འགྲོ་དུས་ཙམ་ནས་སེམས་ཤུགས་སྐྱེ་ཡ་རེད། ཅིག་ག་རེ་སྐྱེ་གི་འདུག་ཟེར་ན། ད་ང་ཚོ་སྐུ་ཚབ་འགྲོ་མཁན་ནང་གྲས་ནས་ང་རྒན་ཤོས་རེད། དེ་དུས་སུ་རྒྱལ་བ་རིན་པོ་ཆེས་གསུངས་སོང་ང་། ད་ཁྱེད་རང་ཚོ་ལ་ཐུབ་ཚོད་བཏང་ཡོང་བ། ཁྱེད་ཚོ་སྤུ་གུ་ཆུང་ཆུང་རེད། ག་ཤེས་ཀྱི་མ། ཁྱེད་རང་བལྟས་ཚེ་དྲག་གི་རེད། ད་ཟེར། ཁྱེད་རང་དེ་བོད་ལ་ད་སྐྱེས་ཚར་བ་རེད། དེ་འདྲ་གསུངས་རེད། ད་དུས་དེང་སང་འགྲོ་དུས་ཙམ་ནས་ལོ་ཆུང་ཆུང་ཡག་ཞེ་དྲག་སླེབས་ཡོང་གི་འདུག་བ། ག་ས་ག་ལ་རྡ་རམ་ས་ལ་ད་རེད། སྤོབས་པ་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་རིམ་པས་རིམ་པས་གནའ་སྔ་མོ་ཡོང་དུས་ང་ཚོ་ཤེས་ཚད་ཡོད་མ་རེད། སྐད་ཤེས་ཀྱི་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། དཀའ་ལས་ཞེ་པོ་བརྒྱབ་རེད་བ། དེང་སང་གཞུང་ཞབས་ལས་ཀ་བྱེད་མཁན་ཚོ་ཤེས་ཚད་ཡོད་མཁན་ཚད་ལྡན། ད་ད་ལྟ་ལས་ནས་ང་ཚོ་ཀོམ་པུ་ཊར་དེ་ཚོ་ཡག་པོ་ཤེས་ཀྱི་མེད། ང་ཚོ་ལོ་ཆུང་བ་དེ་ཚོ་དེ་ཚོ་དྲག་ག་འདུག་བ། བྱས་ཙང་ད་གལ་ཆེ་ས་མ་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བ་དེ་འདྲས་ཡོང་གི་འདུག་རེད་བ། ད་ཡིན་ནའི་དེང་སང་ལ་ད་སོ་སོ་ལྟོ་གོས་བཙལ་དགོས་རེད་བ། མི་ཚང་མ་ལྟོ་གོས་བཙལ་དགོས། ད་དེ་ལ་ཟིང་ཆ་ཆེ་རུ་འགྲོ་གི་འདུག་བ། ད་དེ་ལ་ཟིང་ཆ་ཆུ་ཚོད་1་ཡོད་ན་ཆུ་ཚོད་1་དེ་བགོ་བཤའ་རྒྱག་དགོས་རེད་བ། ལྟོ་གོས་བཙལ་ཡག་གི་བགོ་བཤའ་ད་ཅི་དེ་ཏོག་ཙམ་སྤྱི་པའི་ལས་དོན་ཐོག་ལ་དུས་ཚོད་བཏང་ཡག་ཉུང་ཉུང་ཆགས་འགྲོ་གི་འདུག་བ། དེ་ཐུགས་ཁག་ཡོད་མ་རེད་བསམ་གི་འདུག་ང་ཚོ་བོད་པའི་གི་སེམས་ཤུགས་དེ་བསྡད་ཀྱི་རེད་བསམ་གི་འདུག་སྤུ་གུ་ཆུང་ཆུང་ཡིན་ནའི་འདི་བ་གཅེན་གཅུང་ཡིན་ནའི་ང་བོད་པ་ཡིན་བསམ་པའི་སེམས་ཤུགས་དེ་ཞེ་དྲག་འདུག་དབྱིན་ཇི་ལུང་པ་ལ་ཡིན་ན་དཔེར་ན་ང་ཚོ་དཔེ་ཡག་པོ་ཡོད། ག་རེ་ཟེར་ན་འདུག་སེ་བལྟས་ཚེ་ཕལ་ཆེར་དབྱིན་ཇི་ལུང་པ་ཡོད་མཁན་མི་མང་ཆེ་ལ་སོ་སོ་རང་གི་ཁང་པ་ཡོད་རེད། སོ་སོ་རང་གི་ལས་ཀ་བཙལ་ཡོད་རེད་རེད་བ། ལས་ཀ་མེད་བསྡད་པ་དཀའ་ངལ་འཕྲད་དུས་ཕལ་ཆེར་ང་ལ་ལབ་ཡ་ཅི་ཡང་མེད། ད་ལྟ་ད་གསར་པ་རེ་རེ་གཉིས་གཉིས་འབྱུང་ནས་རེ་ཙམ་གཉིས་ཙམ་དུ་ཡོད་ན་མ་གཏོགས་ཚང་མ་ལས་ཀ་ཡོད་མཁན། ཚང་མ་ཁང་པ་ཡི་རང་བདག་ཡོད་མཁན་ཡུ་རོབ་ནང་ཕལ་ཆེར་དབྱིན་ཇི་ལུང་པ་མང་ཤོས་ཡིན་གྱི་རེད་ད་ལ། ཕུག་པོ་ཞིག་ནས་བརྩིས་པ་ཡིན་ན། བྱས་ཙང་དེ་འདྲའི་ཚུལ་དུ་ཁོང་ཚོ་གང་ག་ཚགས་ཚུད་དང་ཡག་པོ་ཡོང་གི་འདུག་བ། ཡོང་དུས་བྱས་ཙང་ང་མ་འོངས་པ་ལ་ཡག་པོ་འདྲ་ཡོང་གི་རེད་བསམ་པའི་གི་དེ་འདྲའི་རེ་བ་འདྲ་བོ་ཡོད། ང་ལ་བསམ་བློའི་ནང་ལ་དེ་འདྲའི་རེ་ཚོར་བ་ཡོང་གི་འདུག་གོ། བོད་ཀྱི་རྩ་དོན། བོད་ཀྱི་ཆབ་སྲིད་ཐོག་ལ་ད་59ནས་རྗེས་ཀྱི་གནས་ཚུལ་དང་ད་ལྟ་2019འི་གནས་ཚུལ་འདྲ་པོ་འདྲ་པོ་ཞིག་རེད་འདུག་ཨ། ད་ཡིན་ནའི་ད་ལྟ་མི་ཐོག་གསར་པ་ལ་མཐུན་རྐྱེན་ཡག་ག་སློབ་སྦྱོང་ཡག་ག་གོ་སྐབས་ཡག་ག་ཡོད་ན་ད་དེ་སྲིད་ཀྱི་བོད་ཀྱི་གནས་ཚུལ་ལ་ནུས་པ་ཆེ་ཐོན་ཐུབ་ཡག་གི་ད་རེ་བ་ཞུ་ཡག་རེད་བསམ། སྐུ་ངོ་ཚེ་བརྟན་ལགས་ད་ལྟ་དོན་གཅོད་མ་གནང་སྔོན་ལ་ཕྱག་ལས་ག་པར་ག་རེ་གནང་ཡོད་རེད། ང་དང་པོ་གཞུང་ཞབས་ཞུགས་ས་དེ་1972ལོ་ལ་ཡ་བལ་ཡུལ་གྱི་དེ་དུས་སྐབས་ང་ཚོ་བོད་དྲུང་དང་དབྱིན་དྲུང་ཟེར་ཡ་ཡོད་རེད་བ། དབྱིན་དྲུང་མིང་ཐོག་ནས་ཡི་གེ་བསྐོ་བཞག་གནང་བ་རེད། དང་པོ་དེ་ཡི་གེ་བོད་ཡིག་འགོ་ཚུགས་ཡིན། ཨ་ལེ་ལོ་ལོ། ད་ད་ལྟ་འདུག་ཕྱིར་བལྟས་བལྟས་པ་ཡིན་ན་ཚོར་བ་ག་འདྲ་འདུག་དེ་བ་ཁོར་ཡུག་མང་ཆེ་གཞོན་སྐྱེས་རུ་ཆགས་བསྡད་དུས། ངའི་ཚོར་བ་དེ་ལོ་ཁ་ཤས་སྔོན་ནས་བྱུང་། འདི་གངས་སྐྱིད་སྐྱིད་གཤོངས་ཅིག་སླེབས་ཡོང་དུས་སྒང་ཡུ་ནི་ཝར་སི་ཊི་ཅིག་ནང་སླེབས་སོང་བསམ་བསམ་རབ་བྱས། གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་བ། ཨ་ནི་ག་སོ་རེད། སོ་སོ་རྒན་པའི་གྲས་ཀྱི་སླེབས་ཡོད་རེད་བ། ཨ་ནི་འདི་རེ་ཙམ་གཉིས་ཙམ་མ་གཏོགས་ཞེ་དྲག་ཞེ་དྲག་མཇལ་ཡག་སོང་མི་འདུག་བ། ད་དུང་དེང་སང་ད་དུང་སྐོམ་དུ་ཕྱིན་པ་རེད་བ། ད་ངས་ད་ལྟ་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ལྟ་ཕྱག་ལས་གནང་མཁན་འདི་གའི་དངོས་གནས་དཔེ་སེམས་ཤུགས་ཆེན་པོ་དང་ཡག་པོ་རེད། གནང་དགོས་ཀྱི་རེད། གནང་དགོས་ཀྱི་ཡོད་པ་ནང་བཞིན་གནང་བ་དེ་ངས་དགའ་བསུ་ཞུ་ཡ་ཡིན། འདི་དཔེ་ཡག་པོ་རེད་བསམ་གྱི། ད་རེ་བ་ཞུ་ཡ་གཅིག་ལ་ཡ་འདི་ལམ་སྟོན་རེད། འདི་གང་ཡང་མེད། ང་རང་གི་རེ་བ་ཞུ་ཡ་ལ་ཡ་གཞུང་གི་ཞབས་ཕྱི་ཞུ་བའི་སྐབས་ལ་ད་ང་ཚོ་ཉམས་མྱོང་ཐོག་ནས་བྱུང་རེད། འདྲ་མི་འདྲ་18ཡོང་གི་རེད། མཚམས་མཚམས་དེ་བག་ལེབ་ནང་བཞིན་རེད། སྒང་ནས་མར་གཅིག་བརྩིགས་རེད། འོག་ནས་གཅིག་བརྩིགས་རེད། ཨ་ནི་སོ་སོ་གཅིག་བག་ལེབ་ནང་བསྡད་པ་ནང་སེན་ཌི་ཝིཆ་ནང་བཞིན་བསྡད་དགོས་དེ་འདྲ་ཆགས། དེ་འདྲའི་སྐབས་ལ་ཡ་ཐུགས་ཞུམ་པ་གནང་རྒྱུ་ཡོད་མ་རེད། གདོང་ལེན་གནང་དགོས་རེད་གཅིག་ཞུ་ཡ་ཡིན། དེ་ངའི་རེ་སྐུལ་རང་ཡིན། གཉིས་པ་གཅིག་ལ་ཡ་ང་ཚོ་གཞུང་གི་ལས་ཀ་བྱེད་ཟེར་དུས་ད་གཞུང་ཟེར་བཤད་ཀྱི་ཡོད་རེད་མ་གཏོགས་ཟུར་གྱི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། དེ་དུས་སྒང་ཡ་བློ་ཁ་དེ་དྲང་པོ་ཅིག་དགོས་ན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། བརྟན་པོ་དགོས་ཡ་ཅིག་སོ་སོའི་གཞུང་གི་ཞབས་ཞུ་མཁན་ཡིན། དེ་མི་མང་གི་ཞབས་ཞུ་མཁན་ཡིན་བསམ་བསམ་ཞིག་མ་གཏོགས་དེའི་བར་དུ་གི་ཅིག་ཡང་བསམ་བློ་འདྲ་མི་འདྲ་དེ་འདྲ་རྒྱུན་དུ་གཏོང་གནང་རྒྱུ་ཡོད་མ་རེད། སོ་སོས་དྲང་པོ་དྲང་བཞག་ཅིག་གནང་བ་ཡིན་ན་ཞབས་བཀྱག་དེ་སྒང་ཏག་ཏག་ཅིག་ཞུས་པ་ཡིན་ན་མི་གིས་མཐོང་འགྲོ་གི་མ་རེད་ལ། ལས་དོན་སྒྲུབ་ཕྱོགས་སྐོར་ལ་འགྲོ་གི་མ་རེད། བྱས་ཙང་འདི་ངས་ཡང་གནང་གི་མི་འདུག་ཞུ་གི་ཡོད་མ་རེད་དེ། འདི་གནང་ཡ་དེ་གནད་འགག་ཞེ་པོ་ཞིག་འདུག་ཨ་ནི་ད་ལྟ་ཕྱག་ལས་གནང་ཡ་དེ་གཙོ་བོ་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དྲན། ད་ག་ནང་བཞིན་བོད་ཀྱི་གནས་སྟངས་འདི་གའི་སོ་སོས་དྲན། དེ་འདྲས་འདྲས་ཞབས་ཕྱི་ཞུ་གི་ཡོད་རེད། ངས་བསམ་ན་ཚོགས་པ་19གི་དོན་དག་ལ་ཡང་ཞབས་ཕྱི་ཞུ་གི་ཡོད་རེད་ངས་བསམ་གྱི་མེད། དེ་འདྲས་ཡིན་ཙང་དེ་འདྲས་བྱས་ཙང་ང་ཚོ་བོད་ཀྱི་གནད་དོན་འདི་ཐག་གཅོད་མ་བྱུང་བར་དུ་ལ་ཡང་ང་ཚོ་མུ་མཐུད་བྱས་ད་རྒན་པ་ཚོ་འགྱེལ་གིན་འགྱེལ་གིན་གཞོན་པ་ཚོ་ཡར་ལངས་གིན་ལངས་གིན་བྱེད་ཡག་གི་དུས་ལ་རན་བསྡད་ཤག་ལ། ཨ་ནི་འདི་ཡག་པོ་ཞེ་དྲག་འདུག་མུ་མཐུད་བྱས་འདུག་གནང་རོགས་གནང་། ཨ་ནི་དགོས་མེད་ཀྱི་ང་ཚོ་སྤྱི་ཚོགས་ནང་རྙོག་དྲ་རྙོག་དྲ་ནང་མ་འཛུལ་རོགས་གནང་། རེད་བ། ལྷག་པར་དུ་དེང་སང་ཆབ་སྲིད་ཀྱི་ང་ཚོ་སྤྱི་ཚོགས་ནང་petty politics མང་པོ་འདུག་ག་འདི་དངོས་གནས་ང་ཚོ་འདྲ་ག་འདི་འདྲ་གོ་ཡོང་དུས་སྒང་ལ་ཡ་དངོས་གནས་བློ་ཕམ་གྱི་འདུག་ད་ཞེ་པོ་བློ་ཕམ་གྱི། ག་ཚོད་ད་རྒྱལ་བ་རིན་པོ་ཆེ་འདི་ག་ཚོད་བཀའ་དྲིན་འདི་ག་ཚོད་བསྐྱངས། ང་ཚོའི་བོད་ཀྱི་གནས་སྟངས་སྐྱོ་པོ་འདི་འདྲའི་ཆེ་འདི་འདྲའི་ཅིག་ནང་ལ་ང་ཚོས་ད་འདི་འདྲའི་ཆབ་སྲིད་ཐེབས་ཆག་སྐྱུག་བྲོ་པོ་འདི་འདྲ་འཁྲབ་ཀྱི་འདུག་ག་བ་ལས་ག་འདྲས་རེད་བསམ་བསམ་འདུག་བ། བྱས་ཙང་འདི་འབོད་སྐུལ་ཞུ་ཡ་འདི་ལ་ད་གནང་གི་འདུག་ཞུ་མེད། འདི་གནད་འགག་ཆེན་པོ་ཞིག་རེད། ཁོ་རང་བཞུགས་ས་དཀྱིལ་ལ་ཏག་ཏག་བཞུགས་རོགས་གནང་། འོ་འདི་ངས་འབོད་སྐུལ་ཞུ་ཡ་ཡིན། ལགས། པད་མ་ལགས་དུས་རྒྱུན་རྡ་རམ་ས་ལ་ལ་ཡང་སེ་ཕེབས་ཀྱི་ཡོད་རེད་ཕེབས། ང་ཤར་ལས་ཀ་མ་རེད། ང་ཕལ་ཆེར་2011ནས་སླེབས་མེད། ལགས། ད་ལྟ་2011དེ་ཕལ་ཆེར་པད་མ་ལགས་ཕེབས་དུས་ཕལ་ཆེར་སྐུ་མདུན་གྱི་སྲིད་དབང་རྩིས་སྤྲོད་སྐབས་དེ་ཕེབས་ཡིན། རེད་ལགས། སྐབས་དེ་དུས་ཚོར་བ་ག་འདྲས་བྱུང་སོང་ཅི་ན་མི། ད་དུས་ང་འདིར་བསྡད་བྱས་དགོང་དག་མར་ཡོང་བྱས་མཚན་ཆུ་ཚོད་12ཙམ་ལ་གཞི་ནས་ངུ་ཤོར་སོང་། དང་པོ་འདི་འདི་ཆ་བྱུང་མཚན་ཆུ་ཚོད་11བསམ་བློ་བཏང་དུས་ཨ་ནི་ད་ང་ཚོ་སྔོན་མ་མང་པོ་ཅིག་གིས་དེ་ངའི་པཱ་ལགས་ཁོང་ཚོ་ལོ་ཚད་ཞིག་མི་ཤེས་ཡོད་རེད་བ། དེ་ཚོ་གི་དེ་དྲན་ན་ད་རྒྱལ་བ་རིན་པོ་ཆེ་གི་དེ་སྲིད་ཀྱི་དབང་དུ་ཁྱེད་ཀྱི་མི་མང་དེ་ཞལ་གྱིས་གསུངས་པ་ཞིག་རེད་བ། ཁོ་ཚོ་ག་འདྲ་རེད་དྲན་གྱི་ཡོད་ན་ད་དེ་འདྲའི་མང་པོ་ཞིག་བསམ་བྱས། ང་འདི་མཚན་ལ་ཆུ་ཚོད་12ཙམ་ནས་གཞི་ནས་ངུ་ཤོར་སོང་། ཕྱོགས་གཅིག་ནས་ནི་ག་ཚོད་དེ་སྐུ་མདུན་གྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་གནང་རེད་བ། ཡིན་ན་ངས་བསམ་ཡག་ལ་སྐུ་མདུན་གྱིས་འདི་གནང་བ་ཡིན་ནའི་དེ་ལ་ང་ཚོ་གི་ཁ་ཤས་སྐོར་སྐུ་མདུན་ལ་ཡང་ཞུ་ཡ་མེད་འགྲོ་བསམ་སོང་། ཞུ་དགོས་ཀྱི་མེད་འགྲོ་བསམ་སོང་། བྱས་ཙང་དེ་དྲན་བྱས་ནས་དགོང་དག་ལ་ང་འདི་ག་ཚོད་རེད། བློ་བབས་མ་སོང་ཟེར་ན་སེམས་པ་སྐྱོ་སོང་། ཡིན་ན་ཡང་ངས་བསམ་ཡག་དེ་ད་དུས་ཡིན་ན་འདྲ་མང་པོ་ལ་ནས་ཡིན་དེ་དེ་ཅིག་དཀའ་ཡུལ་ཅིག་ནས་མ་ཆགས་ཙམ་འདྲ་ལ་དེ་ གི་ལུ་རྒྱག་དགོས་རེད་བ། དེ་ང་ཚོ་བོད་པ་གཅིག་གི་དེ་གི་ལུ་དེ་རྒྱལ་བ་རིན་པོ་ཆེ་རེད་བ། དེ་སོང་དེ་ང་ཚོ་གི་དེ་གཅིག་ང་ཚོ་གི་དེ་གི་བྲོ་བ་རེ་བྱུང་སོང་། ཨ་ནི་གཉིས་པ་དེ་ད་ཁ་སང་དེ་ལོ་8་སླེབས་ཡོད་མ་རེད་བ། ལོ་8་རིང་ལ་ཡིན་ནའི་དེ་བར་ལ་འགྱུར་བ་ཞེ་དྲག་ཕྱིན་ཤག་མ་ཊི་རི་ཡ་ལི་སི་ཊིག་ལི་དེ་ཚོ་ངས་ཡག་པོ་རེད་བསམ་གི་འདུག་གང་ག་འབད་བརྩོན་བྱེད་དགོས་པ་རེད། དཀའ་ལས་རྒྱག་དགོས་པ་རེད། ཨ་ནི་དཔེར་ན་དེ་རིང་འདི་ཀེ་མ་ར་ཞིག་འདུག་ག་ང་ཚོ་སྐབས་ལ་ཀེ་མ་ར་ལ་གཅིག་དེ་ར་ཡ་ལ་མི་ལ་དེ་ག་ཚོད་རེ་བ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། ཨ་ནི་ཁྱེད་རང་ཚོ་ནང་བཞིན་པོ་རོ་ཕེ་ཤ་ནལ་ལ་ཤར་འདུག་དེ་ང་ཚོ་དགའ་པོ་ཡོད་ལོ་གཞོན་པ། ལགས་སོ། དབང་ཚེ་ལགས་ད་ལྟ་སྐུ་མདུན་གྱིས་སྐུ་དབང་རྩིས་སྤྲོད་གནང་པའི་སྐབས་དེ་ལ་ཅིག་ཐུགས་ཚོར་ག་འདྲ་བྱུང་ཡོད་ན། ཨོ་ད་གནས་སྐབས་ག་འདྲས་བྱས་ཡོང་བསམ་བསམ་ཅིག་སེམས་འཚབ་ཆེན་པོ་སླེབས་སོང་། ཨ་ནི་སྐུ་མདུན་གྱིས་བཀའ་སློབ་མང་པོ་གནང་བ་རེད། ཁ་སང་ཡི་གེ་གཙུག་ལག་ཁང་ནང་ལ་ཡང་བཀའ་སློབ་གནང་། ཨ་ནི་དེའི་སྔོན་ཚོགས་འདུ་ནང་ལ་བགྲོ་གླེང་མང་པོ་བྱུང་རེད། ང་ཚོ་དེ་ནས་གཞི་ནས་ཅིག་གི་རྡ་རམ་ས་ལའི་གནམ་གཤིས་མ་སོང་ཕར་ཏེ་སྤྲིན་པ་ཕར་ཉུང་རུ་ཕྱིན་ནས་ཡང་གནམ་སྔོན་པོ་དེ་མང་ཐོན་ཉེ་སར་ཕྱིན། དེ་འདྲ་ཡིན་ཙང་ད་ག་ལེ་ག་ལེ་བྱས་ཙང་ད་རྒྱལ་བ་རིན་པོ་ཆེ་འདི་དུས་སྒང་ལ་ཡང་དེ་འདྲ་སྲིད་དབང་གནང་བ་དེ་ཏག་ཏག་རང་ག་འདྲ་བྱས་ཡོང་བསམ་བསམ་བྱས་པའི་གཞུག་གུ་ག་ལེ་ག་ལེ་བཏང་ཡོང་དུས་ད་འདི་རང་གནང་ཤག་བསམ། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་འདི་འདྲ་ཞིག་གནང་བ་ཡིན་ན་ང་ཚོར་མ་སོང་རྒྱབ་ནས་སྐུལ་ལྕག་གནང་མཁན་དང་ལམ་སྟོན་གནང་མཁན་དང་ད་ནུས་པ་ཚང་མ་སྐྱབས་མགོན་རིན་པོ་ཆེ་ཡོད་རེད་བ། དེ་འདྲའི་ཅིག་ནང་ལ་ང་ཚོས་སློབ་སྦྱོང་དེ་བྱེད་ཐུབ་ན། འཛིན་སྐྱོང་གི་སློབ་སྦྱོང་དེ་བྱེད་ཐུབ་ན། འགན་དེ་ཡག་པོ་ཞིག་འཁྱེར་ཐུབ་ན་ཨ་ནི་ཡག་པོ་འདུག་མ་གཏོགས་གཞན་ཞིག་འོ་གཞི་ནས་གསར་པ་རེ་ཞིག་ཡར་ལངས་དགོས་བྱུང་ན་ཨ་ལས་ལངས་ཐུབ་ཀྱི་ཡོད་མེད་གང་ཤེས་རེད་བ། དེ་འདྲའི་ཐོག་ནས་དང་པོ་ཐོག་མར་བསམ་ཚུལ་དེ་འདྲ་བྱུང་། རིན་པོ་ཆེ་ཆབ་སྲིད་སྐུ་དབང་བཞག་གནང་ཡ་དང་བཙན་བྱོལ་བོད་གཞུང་མིང་བརྗེ་པོ་བརྒྱབ་ཡ་དེ་གཉིས་གཙོ་རེད་བ། དེ་བྱས་བྱས་ཚོགས་འདུར་བཅར་བ་ཡིན། ཨ་ནི་ཚོགས་ཆུང་ཁག་10་རེད་པས། ཚོགས་ཆུང་ཁག་10་ཙམ་ཅིག་སྐོར་ཞིག་བསྐྱོན་སོང་། ཨ་ནི་ང་ཚོའི་ཚོགས་ཆུང་ནང་ལ་སྐྱབས་མགོན་རིན་པོ་ཆེའི་མཚན་གནས་མུ་མཐུད་ནས་བཞེས་དགོས་ཀྱི་འདུག་ད་རྣམ་འགྱུར་ག་འདྲ་ཡིན་ནའི་མིན་ནའི་དེ་བོད་གཞུང་དང་ཁ་བྲལ་དེ་འགྲོ་རྒྱུ་མི་འདུག་ཨ་ནི་ད་ག་ནང་བཞིན་བཙན་བྱོལ་གཞུང་དེ་མེད་པ་དེ་འགྲིག་གི་མི་འདུག་ང་ཚོ་ཚོགས་ཆུང་ནང་འདི་རྦད་དེ་སྤྱི་མོས་ཐག་གཅོད་བྱུང་སོང་། ངས་གོ་ཡག་ལ་ཚོགས་ཆུང་ཁག་དགུ་ཙམ་ཞིག་གིས་ད་ག་རང་ཐག་གཅོད་བྱུང་རེད་ཟེར། ཡིན་ནའི་མཐའ་མའི་ཐག་གཅོད་གནང་དུས་ཁོ་རྦད་ལྡོག་ཕྱོགས་དེ་བྱས་སོང་། མཐའ་མ་ནས་ཁོ་འདི་ད་ང་རང་སྒེར་གྱི་ཐོག་ནས་ཞུས་པ་ཡིན་ན་རེད་བ། ངའི་འདོད་པ་ཁེངས་ཤིག་དང་དེ་འགྲོ་སྟངས་དེ་ཡག་པོ་ཕྱིན་མ་སོང་བསམ་གྱི་འདུག་གཅིག་ནས་གནད་དོན་གལ་ཆེན་པོ་ད་ཚོགས་འདུ་ལ་མི་བསྐོང་གནང་བ་རེད། ཚོགས་ཆུང་དགུ་ཙམ་ཅིག་གིས་བསམ་འཆར་བཏོན་པ་རེད། འདི་གཅིག་ནས་རྩིས་མེད་ཕྱིན་པ་རེད་བ། གཉིས་ནས་ད་ང་ཚོ་དམངས་གཙོའི་ལམ་སྲོལ་ཚད་ལྡན་ཅིག་འགྲོ་གི་ཡོད་ན་གནད་དོན་གལ་ཆེན་པོ་དེ་འདྲ་ཡིན་ན་བོད་མི་མང་གི་བསམ་ཚུལ་ཟེར་ནའི་མི་འདུག་བཀའ་འཁྲོལ་ཟེར་ནའི་འདུག་དགོས་ཀྱི་ཡོད་རེད། ཁོས་ད་འདི་མ་བྱུང་བ་དེ་ང་རང་ངོས་ནས་ད་ལྟ་ཡིན་ན་བློ་ཕམ་ཏོག་ཙམ་ཡོད། ཁོས་ད་འདི་མི་ཚར་བ་རེད། ཡིན་ནའི་ང་ཚོས་མི་སྤྱི་པའི་སྒྲིག་འཛུགས་དང་དབུས་བོད་མིའི་སྒྲིག་འཛུགས་བརྩི་བཀུར་ཞུ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཉིད་དགའ་ལྡན་ཕོ་བྲང་ཐུགས་འགན་གཙོ་བོ་བཞེས་པ་དེ་ང་ཚོས་བརྩི་བཀུར་ཞུ་གི་ཡོད་རེད། ཡིན་ནའི་ང་རང་བྱས་ན་འདོད་པ་ཁེངས་ཤིག་བྱུང་མ་སོང་། ད་ཁ་ཐུག་ཞུས་ན། དེ་ནས་གནས་ཚུལ་དེ་གོ་དུས་ཙམ་ནས་དང་པོ་བློ་ཕམ་འདྲ་ཅིག་བྱུང་། གང་ཡིན་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་དེ་ཕར་ཚུར་མ་བྱས་ད་དུང་སྔ་དྲགས་མི་ཡོང་ངམ་བསམ་ནས་ཏོག་ཙམ་སྔ་དྲགས་མི་ཡོང་ས་དེ་འདྲ་བསམ་བློ་འཁོར་སོང་ང་། དེ་ནས་ཡིན་ནའི་ཕུགས་རིང་པོ་ལ་ལྟ་དུས་ཙམ་ནས་ད་མི་རྟག་པ་རེད་བ། གང་ག་འགྱུར་བ་འགྲོ་བ་རེད་བ། དེ་ནས་སྔ་ཙམ་སྔ་ཙམ་ནས་འགྱུར་བ་ཕྱིན་པ་ཡིན་ན་ཡག་པོ་རེད་བསམ། ད་དེ་འདྲའི་བསམ་ཚུལ་མ་གཏོགས་གཞན་དག་ང་ཞུ་ཡ་མེད། ལགས་སོ། ད་སྐུ་མདུན་ད་ལོ་དགུང་ལོ་84་དུ་ཕེབས་དགོས་རེད། ད་དེ་ནས་ཕར་སྐུ་མདུན་དགུང་ལོ་ད་བགྲེས་རུ་བགྲེས་རུ་ཕེབས་ཀྱི་རེད་བ། ད་ང་རང་ཚོ་བོད་པའི་ཆབ་སྲིད་ཀྱི་གནས་སྟངས་དེ་ཡིན་པ་ཡིན་ན་ད་2009་དང་10་མཚམས་དེ་ནས་བྱས་ནས་འབྲེལ་མོལ་དེ་བར་མཚམས་ཆད། ད་ད་ལྟ་ཡི་འབྲེལ་མོལ་མཐུད་ཐུབ་ཀྱི་ཡོད་མ་རེད་བ། དེ་ནས་ཕར་སྐུ་མདུན་དགུང་ལོ་བགྲེས་ལ་ཕེབས་འགྲོ་གི་ཡོད་རེད། བོད་པའི་ཆབ་སྲིད་གནས་སྟངས་དེ་འདུག་དེ་མོ་འགྲོ་ཅིག་ལྷག་བསྡད་པ་ཡིན་ན། མ་འོངས་པ་ལ་རེ་བ་ག་འདྲ་རུ་གཟིགས་ཀྱི་འདུག་དང་། རྩ་བའི་མ་འོངས་པ་ལ་རེ་བ་ཡོད་རེད་ཟེར་ཞུ་མཁན་གྲས་ཡིན། དེ་ཟེར་དུས་ད་ལྟའི་གནས་སྟངས་ལ་བལྟས་ན་དཔེར་ན་རྒྱ་ནག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཡག་པོ་བསྡད་བསྡད་ཡོད་རེད། དེ་ནས་མ་འོངས་པ་ལ་ཧ་གོ་ཡ་ཡོད་མ་རེད། རྒྱ་ནག་ལ་འགྱུར་བ་འགྲོ་སྲིད་ཀྱི་རེད་བ། དེ་ཟེར་དུས་གཅིག་ལ་རེ་བ་རེད། གཉིས་ལ་དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲ་རེད་ད། དཔེར་ན་ད་ལྟ་རེ་ཆ་བཞག་ན་ང་ཚོ་བོད་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། བོད་ལ་ཐེངས་མ་མང་པོ་འགྲོ་གི་ཡོད་རེད། འགྲོ་དུས་ཙམ་ནས་ལ། རྒྱ་ནག་ལ་ཡར་རྒྱས་ཕྱིན་ཕྱོགས་ཞིང་ཆེན་དེ་གི་མཚོ་ཁ་ཡོད་ཕྱོགས་ཞིང་ཆེན་དེ་རེད་བ། ཨ་ནི་དབུས་གཞུང་གི་གཅིག་མ་གཏོགས་ཡོད་མ་རེད་བ། ཁོ་ཡུ་ནི་ཊི་རི་གོ་ཝར་མེན་ཊི་རེད་བ། ཁོང་ཚོའི་དངུལ་དེ་གའི་དེ་སྐྱོ་བོ་ལ་ད་ལྟ་ཤིན་ཅང་རེད། ད་ལྟ་བོད་ཀྱི་ས་ཁུལ་རེད། ད་ལྟ་ཆིང་ཧའེ་ཞིང་ཆེན་དེ་ཚོ་བཏང་དུས་ཁོང་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ང་ཚོས་དཀའ་ལས་བརྒྱབ་པའི་དངུལ་དེ་གང་ག་ཡར་འགྲོ་བྱས་ཁོང་ཚོ་ལེ་ལོ་ཡོད་མཁན་གྱི་མི་དེ་ཚོ་ལ་སྤྲད་ནས་ག་རེ་ཟེར་ཁོ་རང་ཚོ་རྙོག་དྲ་བཤད། ང་ཚོ་ཤ་ཚ་ནས་ལབ་ཀྱི་ཡོད་མ་རེད་ད། བྱེད་དུས་ཙམ་ན་བོད་རྒྱ་ནག་ནང་ཁུལ་ནང་ལ་རྙོག་དྲ་མང་པོ་ཡོད་རེད་བ། མ་འོངས་པ་ལ་ག་རེ་རེད་སྲིད་ཀྱི་མ་རེད། ད་ད་ལྟ་སེམས་འཚབ་ཆེ་ཤོས་དེ་ང་ལ་ག་རེ་ཡོད་རེད་ཟེར་ན། གལ་ཏེ་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ང་ཚོ་བོད་པས་འཇོན་གི་རེད་པས། བོད་པ་ལ་ཤེས་ཚད་ཀྱིས་འདང་གི་རེད་པས། འོ་དེ་གི་སེམས་འཚབ་ཡོང་དགོས། ད་ལྟ་ང་ཚོ་བོད་པ་ཤེས་ཚད་འདང་ངེས་བཟོ་ཡ་ཅིག་དེ་གོ་སྐབས་དེ་ད་ལྟ་ཡོད་རེད། དེ་གལ་ཆེ་ཤོས་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་ད་ལྟ་ལམ་སང་ག་རེ་ཡོང་གི་ཟེར་དེ་སྐད་ཆ་མ་རེད། ག་གི་གོ་སྐབས་སླེབས་ཡིན་ན་ང་ཚོ་གོ་སྐབས་དེ་བེད་སྤྱོད་བཏང་ཐུབ་རེད་པས། སྔོན་ཆད་ཡིན་ན་ང་ཚོ་གི་དེ་འདྲའི་ཉམས་མྱོང་མེད་པ་དང་རྒྱལ་སྤྱི་གི་ཉམས་མྱོང་མེད་པའི་ཐོག་ནས་ནོར་འཁྲུལ་མང་པོ་ཕྱིན་ཡོད་རེད་པ། ད་དེ་ཚོ་ནོར་འཁྲུལ་ཕྱིན་པ་དེ་དཔེ་བལྟས་ནས་ཨའོ་ན་མ་འོངས་པ་ལ་ང་ཚོ་ནོར་འཁྲུལ་དེ་འདྲ་མ་ཡོང་བ་ཅིག་ག་འདྲས་དགོས་ཟེར་ན། ཨ་ནི་ང་ཚོ་བོད་ལ་ཡིན་ན་ད་ལྟ་རོགས་བྱེད་ཡ་དེ་ཨིན་ཇི་ནེར་དགོས་ཀྱི་འདུག་རེད་པ། དེ་ནས་ཌོག་ཊར་དགོས་ཀྱི་འདུག་རེད་པ། མཁས་པ་མང་པོ་དགོས་ཀྱི་འདུག་པ། ད་དེ་ཚོ་བོད་པའི་ནང་ཡིན་ན་དེ་ཚོ་འདི་བསམ་གྱི་འདུག་ག་རྒྱ་མི་གིས་བྱེད་ཆོག་གི་མེད་ཟེར་རྩ་ནས་ཡོད་མ་རེད། ད་དེ་ཚོ་བྱེད་ཀྱི་ཡིན་ན། སློབ་སྦྱོང་བྱེད་ཀྱི་ཡིན་ན་ཌོག་ཊར་བྱེད་ཆོག་གི་རེད། ཨེམ་ཆི་བྱེད་ཆོག་གི་རེད། ཨིན་ཇི་ནེར་བྱེད་གང་ག་བྱེད་ཆོག་གི་རེད། ད་བྱེད་ཆོག་པའི་གོ་སྐབས་དེ་ཡོད་པའི་རིང་ལ་ང་ཚོ་ཤུགས་རྒྱག་དགོས་རེད། བྱས་ཙང་ང་ཚོ་རོགས་རམ་བྱེད་ཡ་དེ་དེ་འདྲའི་ཐོག་ལ་ཤུགས་རྒྱག་ག་བྱེད་ཀྱི་ཡོད་རེད། བྱས་ཙང་དམིགས་ཡུལ་གཙོ་བོ་དེ་འདི་རེད། ང་ཚོ་མ་འོངས་པ་ལ་རེ་བ་ཡོད་རེད་བསམ། རེ་བ་ཏན་ཏན་ཡོད་རེད། ཡིན་ནའི་ལམ་སང་གློ་བུར་དུ་འདི་འདྲའི་ད་ལྟའི་ཆ་ལ་བྱས་ན་མཐོང་ཐུབ་ཡ་ཁག་པོ་རེད། དེ་ན་མི་རྟག་པ་རེད་པ། ཚང་མ་འགྱུར་འགྲོ་གི་རེད་པ། འགྱུར་སྲིད་ཀྱི་རེད། འོ་ད་དེ་འདྲའི་ར་ཞིག་དེ་མ་གཏོགས་ཤོད་མེད། ལགས་སོ། ཁོང་བཀྲས་མཐོང་ལ་རེ་བ་ག་རེ་གཟིགས་འདུག་ད་དེ་ནས་ཕར། གལ་ཆེ་ཤོས་དེ་ད་ལྟ་ཕུན་ཚོགས་དབང་རྒྱལ་ལགས་གསུངས་དངོས་གནས་རེད། གོ་སྐབས་ད་མི་ཐོག་ནས་མི་ཐོག་རེད་པ། འཛམ་གླིང་འགྱུར་བ་འགྲོ་དུས་གོ་སྐབས་མང་པོ་སླེབས་ཀྱི་རེད། ངས་གོ་སྐབས་གཅིག་གཉིས་གཅིག་པོ་མ་རེད། ངས་བལྟས་ན་གོ་སྐབས་མང་པོ་སླེབས་ཀྱི་རེད་བསམ་གྱི། ད་གོ་སྐབས་དེ་ཚོ་སླེབས་དུས་ང་ཚོས་ལམ་སང་གོ་སྐབས་དེ་ཟིན་ཐུབ་མ་ཐུབ་ཟེར་དེ་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་ཟིན་ཐུབ་པ་ལ་སྤྱི་པའི་སྒྲིག་འཛུགས། སྤྱི་པའི་མཐུན་སྒྲིལ། སྤྱི་པའི་ད་དེ་ཚོ་དེ་ག་ལས་དགོས་པ། རེ་བ་ཡོད་རེད་བསམ། ལོ་གཅིག་གཉིས་གསུམ་བཞི་ནང་ལ་ཡ་འགྱུར་བ་འགྲོ་གི་རེད་པས་ཟེར་ན། འདི་ང་རེ་བ་དེ་ཆུང་ཆུང་ཞེ་པོ་ཅིག་ཡིན། ཡང་འགྲོ་སྲིད་ཀྱི་མ་རེད་ཟེར་ངས་ཞུ་ཐུབ་ཀྱི་མེད། འགྲོ་སྲིད་པ་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡང་སེ་དེ་འདྲ་དྲན་ཡོང་གི། ང་ཚོས་རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད་ཟེར་ནས་དེ་འདྲའི་གི་རྣམ་འགྱུར་ཐོག་ནས་ད་ང་རང་ཚོ་བོད་པ་ག་པར་བསྡད་པ་ཡིན་ནའི་གྲ་སྒྲིག་བསམ་བློ་བཏང་དང་དེ་འདྲའི་ཞིག་ཐོག་ནས་གྲ་སྒྲིག་གནང་ཡ་དང་རེ་བ་གནང་ཡ་དེ་གལ་ཆེན་པོ་རེད་བསམ་གི། མ་གཏོགས་ད་ལྟ་ལོ་ཁ་ཤས་ནང་ལ་ང་རེ་བ་ཞེ་དྲག་རང་མེད་ད། ད་ཞུ་ན་ཡོང་བ་ལ་རེ་བ་མེད་མེད། ཁྱོད་ཉིད་ལ་རེ་བ་ག་འདྲ་རུ་གཟིགས་འདུག་ད། གལ་ཆེ་བ་དེ་གོ་སྐབས་དེ་ཡོང་པའི་སྐབས་ལ་ང་ཚོ་དེ་ལེན་ཆོག་ཆོག་ང་ཚོ་གྲ་སྒྲིག་འདུག་གས་ཟེར་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཚེ་རྫོགས་ལ་ད་ཉིན་ལོ་4་ཅིག་དེ་སོང་ང་བསམ་ལོ་4་ནང་དེ་དངོས་གནས་གལ་ཆེ་ཤོས་ཆགས་ཀྱི་འདུག་བསམ་འདུག་ལོ་4་ནང་ལ་རྒྱ་མི་ཁོང་ཚོ་གི་དམར་པོ་རང་འཇགས་དབང་ཆ་ཟིན་གྱི་ཡིན་བསམ་པ་ཡིན་ན་ཕལ་ཆེར་ཞི་ཅིན་ཕིང་ཕུད་ཡ་མ་ཞིག་མི་འདུག་ཞི་ཅིན་ཕིང་གི་དབང་ཆ་ཟིན་གྱི་ཡིན་ཟེར་ན་གཅིག་བྱས་ན་རྒྱ་མི་ད་ལྟ་འདི་ཡུ་རོབ་དེ་ཨུ་རུ་སུ་དང་ཨིས་ཊི་ཡུ་རོབ་ལ་བྱུང་སོང་བ་དེ་འདྲ་ཡོང་ཡ་ཉེན་ཁ་འདུག་ཡིན་ན་དེ་འདྲ་ཡོང་ཡ་ཡོང་པ་ཡིན་ཟེར་ལབ་ནས་ང་ཚོ་ད་ལྟ་གྲ་སྒྲིག་ག་རེ་འདུག་དེ་གལ་ཆེ་རེད་སོང་། ཡིན་ཙང་ང་ཚོ་དེ་next 4 years ནང་ལ་ང་སོང་ཡ་ལ་ག་ཚོད་རེད་ཅེས་འགྱུར་བ་ཆེན་པོ་ཡོང་ཡ་འདུག་ང་ཚོ་འདི་ལ་འདི་ལ་ལན་ཡོད་ག་ལན། མ་ང་ང་ཚོ་འདི་ལ་རེ་བ་ཙམ་དེ་མ་ ལན་གས་མེད། ལན་གས་མེད། ཡིན་ནའི་བསམ་ཚུལ་དེ་ག་རེ་ཟེར་དུས་གང་ངས་ད་ལྟ་ལོ་4་ཟེར་དེ་རྦད་ཚད་རང་ཟིན་ཡོད་མ་རེད། དེའི་བར་དུ་འདི་ལ་ང་རེ་བ་ཆུང་ཆུང་ཡིན། རེ་བ་མེད་མ་རེད། དེ་གཅིག་བྱས། གཉིས་པ་གཅིག་ལ་ང་ད་ལྟ་དགོངས་ཚུལ་ང་གཉིས་དགོངས་ཚུལ་འདི་སྐོར་གཅིག་འདི་ད་ལྟ་པད་མ་ལགས་རང་བཙན་སྐོར་གསུངས་སོང་བས། མ་རང་བཙན་རེད། རང་བཙན་རེད། ཅེས་གསུངས་རེད་པ། ང་ཡང་འདི་སྔོན་མ་ད་1979་བར་དུ་རང་བཙན་གཙང་མ་རེད། ངས་འདུག་ཟེར་དུས་ང་ཚང་མ་དབུ་སྐྱབས་མགོན་རིན་པོ་ཆེ་ནས་བཅས་ཚང་མ་ང་ཚོ་གི་གཞུང་གི་ད་སྲིད་བྱུས་ཟེར་ན་མི་འདུག་དེ་གའི་ཚང་མ་རང་བཙན་གཙང་མའི་སྒང་འགྲོ་གི་ཡོད་རེད་པ། 79་ལོ་མཇུག་ལ་ཡང་སྐུ་ཚབ་དང་པོ་ཕེབས་ནས་བཟུང་སྟེ། ང་ཚོ་ཏེང་ཞའོ་ཕིང་དང་བཀའ་མོལ་གནང་རྗེས་ཨ་ནི་སྲིད་བྱུས་དེ་གའི་རྒྱུ་མཚན་མང་དག་ཅིག་སྤྲད་རྗེས་སྲིད་བྱུས་འགྱུར་བ་བཏང་ནས་དབུ་མའི་ལམ་ཕེབས་རེད་པ། ད་ཁ་ཤས་འདི་འདྲ་གསུངས་འདུག་ག་རེ་ཁོ་མགོ་བརླག་ལ་ལམ་སང་རང་བཙན་ནས་ཕ་གི་དབུ་མའི་ཐོག་ཁྲག་འགྱུར་སོང་ང་གསུངས་འདུག་འདི་མ་རེད། ང་ཚོ་གཞུང་གི་ཞབས་ཞུ་ཡིན་སོང་ཙང་གཞུང་གི་སྲིད་བྱུས་འདི་ག་རེ་ཡིན་ནའི་འདིའི་སྒང་འགྲོ་དགོས་རེད་པ། གཅིག་འདི་རེད། གཉིས་དེ་ནས་ཡང་ད་ལྟ་ཡིན་ན་གཞུང་གི་ཞབས་ཞུ་གི་ཡོད་མ་རེད། ཟུར་པ་རེད་དེ། སོ་སོ་བསམ་བཏང་བྱས་དངོས་གནས་དབུ་མའི་ལམ་ཟེར་མཁན་འདི་ལ་ཡང་སོ་སོས་ཤེས་པའི་ཐོག་ནས་འདི་ལ་ཡང་ཁེ་ཕན་རབ་ཞིག་འདུག་གས། འདི་ལ་རེ་བ་རབ་ཞིག་འདུག་གས། རང་བཙན་ཟེར་མཁན་འདི་རྩོད་ལེན་བྱས་པ་ཡིན་ན་ང་ཚོ་འདི་ལ་ཡང་ཨ་ནི་ག་ཚོད་ཁེ་ཕན་དེ་ཡོད་རེད་དེ། ཡིན་ནའི་འདི་ཁ་ཡོད་ལག་ཡོད་ཀྱི་ཅིག་ལམ་ཁ་ཅིག་འདུག་གས། འདི་བསམ་བློ་མང་པོ་འདུག་ཨང་། དེ་བྱེད་དུས་ད་ལྟ་བར་དུ་ངའི་གི་ཨེ་སེ་སི་མེན་ཊི་ཅིག་ཡོད་རེད་བ། འདི་ག་རེ་ཟེར་ན་ད་ལྟའི་རྩིས་གཞི་ལ་ཡང་རང་བཙན་གྱི་ལམ་ཁ་འདི་འཁྱེར་ནས་ང་ཚོ་དགོས་ཀྱི་ཡོད་རེད། ང་ཚོ་རང་བཙན་རེད། རེད་དེ་ཡིན་ནའི་འདི་ལམ་ཁ་འདི་མི་འདུག་བསམ་གྱི་ཡོད་རེད། ཡག་ཤོས་འདི་ད་ལྟའི་རྩིས་གཞི་ལ་དབུ་མ་རེད་ཤག་བསམ་གྱི། མ་འོངས་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་ཞུ་མ་ཤེས། དེ་གྲོས་བསྡུར་བྱེད་དུས་ཨ་ནི་ལྟ་བ་འདྲ་མི་འདྲ་ཡོད་པ་ཡིན་ན་ཨ་ནི་འདི་ཚོགས་པ་དེ་ཡར་རྒྱས་འགྲོ་གི་རེད་བ། དེ་ཡིན་ཙང་ང་ད་ལྟ་དེ་ང་ཅོ་ཅོ་དང་ང་གཉིས་ཡིན་ན་རེད་བ། དེ་གི་སྐོར་དེ་ང་ཚོ་དེ་རང་དབང་ཡོད་རེད། དངུལ་ཆུ་ཁོ་རང་ལས་ཀ་རེད་བ། ད་གིན་སྐུ་ངོ་གསུངས་ནང་བཞིན་གཞུང་གི་ལས་ཀ་ལས་བྱེད་པ་དེ་གཞུང་གི་བཀའ་ཕེབས་མ་ཤེས། དཔེར་ན་དམག་མི་ཡིན་ན་རེད་བ། ང་ཚོ་དམག་མི་ཟེར་མཁན་དེ་སོ་སོ་དེ་ལྟ་བ་ཡོད་མ་རེད། རྒྱལ་ཁབ་ཀྱི་བཀའ་ཕེབས་ག་རེ་ཕེབས་ན་ག་ནས་བཀའ་ཕེབས་དེ་ལས་ཀ་བྱས་ནས་ང་ཚོ་དེ་ལས་ཀ་རེད། ཡིན་ཙང་ཚེ་རྡོར་ལགས་གསུངས་པ་ནང་བཞིན་དངོས་གནས་རེད། ང་ཚོ་ལས་བྱེད་པ་ཡིན་པའི་སྐབས་ལ་དེ་བཀའ་ག་རེ་ཡིན་ན་བཀའ་འགྲུབ་ཡ་དེ་མ་ཞིག་བྱས་ཡོད་མ་རེད། ད་ང་ཚོ་དེ་ཚོ་ག་རི་ཊ་ཡར་བ། རི་ཊ་ཡར་ཡིན་ཙང་ད་ང་ཚོ་ལ་ཁེ་ཕན་ག་རེ་ཡོད་ཟེར་ན་སོ་སོ་གི་བསམ་པ་དེ་བཤད་ཆོག་གི་དབང་ཆ་དེ། ལགས་སོ། ང་མཐའ་མ་དེ་འདི་གཅིག་བཀའ་འདྲི་ཞུ་གི། ད་ད་རེས་རྣམ་པ་ཚོ་དེ་ལ་ཕེབས་སྐྱོར་དེ་གི་ཚང་མ་ལོ་ད་ཅིག་ང་རང་ཚོ་དེ་སྔ་ནས་བྱས་ནས་དོན་གཅོད་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་བྱས་ནས་དོན་གཅོད་ཟུར་པ་ཙམ་མ་རེད། དེ་སྔ་བོད་དང་རྒྱ་ནག་བར་ལ་འབྲེལ་བ་ཚུགས་པའི་སྐབས་ལ་ཡང་གཟིགས་སྐོར་སྐུ་ཚབ་ཐེངས་པ་གཉིས་པ་ཕེབས་མཁན་གྱི་ཚོགས་མི་རྣམ་པ་ཚོ་བཞི་ཆགས་ཀྱི་ཡོད་རེད། ད་གཅིག་ད་ལྟ་དགུང་ལོ་ཆེན་མོ་ལ་ཆགས་ཡོད་རེད། རྣམ་པ་ཚོ་ད་ལྟ་རྣམ་པ་ཚོས་ཀྱི་གཟིགས་སྐོར་དང་འཕྲོས་བྱས་ནས་ད་ལྟ་ཁ་སང་ངེད་ཀྱིས་ད་ལྟ་ཨ་ཏི་ཤ་ལགས་ཀྱིས་བྲིས་པའི་དེབ་དེ་གཅིག་མཇལ་སོང་ར། ཡང་སྤྱིར་བཏང་ནས་ང་རང་ཚོའི་གི་རྒྱལ་རབས་ནང་ལོགས་ལ་མིའི་སྲོལ་རྒྱུན་གོ་ཡ་ལ་ནང་ལོགས་ལ་རྣམ་པ་ཚོ་སྐུ་ཚབ་དེ་གཞོན་སྐྱེས་བྱས་དེ་དུས་རང་བཙན་ལྟ་བ་རེད་གསུང་མཁན་འདུག་ཨ་ནི་ཡང་གཅིག་འཆར་གཞི་གཞིར་བཟུང་གི་ཕེབས་ཐུབ་ཡོད་མ་རེད་གསུང་གི་འདུག་འདི་དཀའ་ངལ་འགག་རྩ་འདྲ་བོ་དེ་ག་རེ་ཆགས་རེད། རྒྱ་ནག་གཞུང་གིས་དེ་བྱུང་བ་རེད། འཆར་གཞི་ནང་བཞིན་ཕྱིན་ཡོད་རེད་བསམ་གྱི་འདུག་ང་ཚོ་ཕ་གིར་འགྲོ་དུས་ཙམ་ན་ངའི་དྲན་ཐོག་ལ་བྱས་ན་ང་ཚོ་དོན་ཚན་གསུམ་ཡོད། གཅིག་དེ་ལ་ད་བོད་མི་མང་དང་ང་ཚོ་ཁ་བྲལ་ནས་ཡུན་རིང་པོ་ཕྱིན་ཙང་སྐྱབས་མགོན་རིན་པོ་ཆེ་བོད་མི་མང་དང་འཚམས་འདྲི་བྱས་གཅིག་བྱས། གཉིས་པ་དེ་ཕ་གིའི་དངོས་ཡོད་གནས་ཚུལ་ཐོག་ལ་ད་ག་རེ་རེད་འདུག་དེ་ལྟོས་ཤོག་གསུང་བ་གཅིག་བྱས། གསུམ་པ་དེ་ལ་ང་ཚོ་ད་ལྟ་སྐྱབས་བཅོལ་ལ་སླེབས་ནས་ལོ་དེ་ནང་ལ་ག་རེ་ག་རེ་ང་ཚོ་བྱས་ཡོད་རེད་ཟེར་དེ་འགྲེལ་བཤད་རྒྱག་ཡ་རེད། དེ་ཚོ་དོན་ཚན་གསུམ་མ་གཏོགས་ང་ཚོ་ལས་ཀ་ཡོད་མ་རེད། སྐབས་དེ་ལ་རང་བཙན་ཟེར་གྱི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། དེ་བཀག་ཡ་ཡོད་མ་རེད། ག་གེ་ག་ས་ང་ཚོ་རྩ་དོན་ཟེར་དེ་སྐད་ཆ་དེ་བཤད་བསྡད་ཡོད་རེད། དེ་མ་གཏོགས་དམིགས་བསལ་གྱི་རང་བཙན་མི་དགོས་ཟེར་གསུངས་ཡོད་མ་རེད། དགོས་ཟེར་གསུངས་ན་དེ་ནི་ཨི་ཤུ་ཁོ་རང་འདོན་གྱི་ཡོད་མ་རེད། དེ་བྱས་ཙང་དེ་གི་བཀའ་གནང་བ། བཀའ་ཤག་ནས་བཀའ་གནང་བ། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་གཞིར་བཟུང་བྱས་ནས་ང་ཚོ་གང་ག་ཕྱིན་བསྡད་ཡོད་རེད། ལོ་ཟླ་བ་གསུམ་དང་ཕྱེད་ཀ་དེའི་རིང་ལ་དེ་ལ་འགྱུར་བ་ཅིག་ཕྱིན་མེད་བསམ་བསམ་འདྲ་བྱུང་རེད། དེ་མ་གཞི་སྐུ་ངོ་མཁྱེན་གྱི་རེད་བ། དེ་ནི་ང་ དུས་ཚོད་མ་རྫོགས་སྔོན་ལ་ཕྱིར་ལོག་བྱེད་དགོས་བྱུང་རེད་ཟེར། དེ་ག་ཡིན་ན་དངོས་གནས་ན། ཚུར་ལོག་ཡག་དེ་ཉི་མ་ཁ་ཤས་ཀྱི་སྔོན་ལོག་བྱུང་བ་རེད། ག་ཚོད་ཅིག་ལྷ་སའི་ནང་མི་མང་གི་རྣམ་འགྱུར་ཞེ་དྲག་བསྟན། རྒྱབ་སྐྱོར་གྱི་རྣམ་འགྱུར་བསྟན། སྣེ་ལེན་ཤུགས་ཆེན་པོ་བྱས་ཙང་ཏོག་ཙམ་རྒྱ་མིའི་གཞུང་ཚབ་ལས་བྱེད་ཚོ་འདྲོགས་བྱས། ད་དེ་ནས་ད་ལྟ་སྤྱིར་བཏང་ང་ཚོ་གཞོན་ནུ་དང་གཞོན་ནུ་ཚོགས་པ་རེད་ཟེར་ཏོག་ཙམ་དེ་དུས་ད་མང་ཚོགས་ཀྱི་གོ་ནོར་ཐེབས་བསམ་འདུག་ང་ཚོའི་ཚོགས་ཆུང་ནང་ལ་བློ་བཟང་སྦྱིན་པ་ལགས་དེ་དུས་གཞོན་ནུ་ཚོགས་གཙོ་རེད་བ། ཁོས་ད་གཞོན་ནུའི་ཚོགས་གཙོ་བྱས་འདུག་ཟེར་དུས་ད་གཞོན་ནུ་ཅི་བྱེད་ལབ་རེད་མི་ཤེས། ང་ཚོ་ཚང་མ་དེ་དུས་མི་ལོ་30་སོ་གྲངས་རེད། ཨ་ནི་ཚང་མ་གཞུང་གི་ཞབས་ཞུ་བྱེད་ལོ་ག་རོ་བྱེད་མི་རྒན་ཤེས་ཅིག་རེད། མ་གཞི་ལོ་གཞོན་པ་གཞོན་ནུ་སྤུ་གུ་ད་མ་རེད། ཡིན་ནའི་ད་སྐུ་ཚབ་དང་པོའི་རྩིས་བྱས་ན་ལོ་ཆུང་བ་ཡིན་ཙང་ད་གཞོན་ནུ་རྩིས་བྱས་བྱས་ད་དུ་བ་དེ་འདྲའི་མཐོང་ཚུལ་རུ་བྱུང་བ་རེད། བོད་ནང་ལ་འོ་ད་གཞོན་ནུའི་ཚོགས་པ་ཡོང་གི་བ་རེད་ཟེར་མཁན་སུ་ཞིག་ཏོག་ཙམ་ག་ཚོད་གནས་ཚུལ་དེ་གསལ་པོ་མ་བྱུང་བ་རེད། མ་གཞི་དེ་ཡང་ག་ཚོད་གསལ་བཤད་རུ་ཞུས་ན་ད་ཕན་གྱི་ཡོད་ན་དེ་འདྲའི་རིགས་ཅིག་རེད། མ་རེད། ད་ཕ་གིར་ང་ཚོ་ས་གནས་ས་ཐོག་སླེབས་བྱས་ད་ཁམས་ངོས་ལ་ཡིན་ནའི་རེད། ཨ་མདོ་ངོས་ལ་ཡིན་ནའི་རེད། བོད་དབུས་ལ་ཡིན་ནའི་རེད། གཅིག་འགྲོ་བྱས་གནས་སྟངས་ཤིག་ལྟ་ཡོང་དུས་སྐབས་འདི་གཉིས་ས་དང་གནམ་རེད། དཔེ་མི་སྲིད་ཁྱད་པར་ཆེན་པོ་རེད། དངོས་གནས་ཧོན་འཐོར་ཡག་གི། དེང་སང་ཡང་མཚམས་མཚམས་འདི་འདྲའི་གི་པར་རུ་འདི་འདྲའི་སོ་སོའི་དྲན་དུས་སྐབས་གཟུགས་པོ་གཅིག་འབུ་ཏོ་རུ་དོན་ཡང་དངོས་གནས་དངོས་གནས་རེད། ད་ངས་དང་ཞུ་ཞུ་མེད། འདི་འདྲའི་གནས་ཚུལ་སྐྱོ་པོ་འདུག་ཧང་སང་ཡག་གི། དེ་ཟེར་དུས་དེའི་མཐོང་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ང་ཚོ་འདི་དེ་འདི་པར་བསྡད་པའི་སྐབས་ཀྱི་བོད་གནས་ཚུལ་ཤེས་པ་དང་བོད་ཀྱི་ས་གནས་ས་ཐོག་འགྲོ་དུས་སྐབས་འདི་པར་ས་དེ་རྣམས་རེད། ཁྱད་པར་ཞེ་པོ་ཅིག་དེའི་སེམས་འགུལ་ཞེ་པོ་ཅིག་ང་ཚོ་ཐེབས་ཡོད་རེད། ང་ཚོ་དེ་སྐུ་ཚབ་དེ་པེ་ཅིན་སླེབས་རོ། ང་ཚོ་ལྷ་ས་ནས་ཉི་མ་ཁ་ཤས་མགྱོགས་པར་སླེབས་རེད་དེ། པེ་ཅིན་སླེབས་དུས་ང་ཚོ་ཉི་མ་ཁ་ཤས་སྒུག་པ་ཡིན་ན་ད་དུང་དེ་ཁོ་ཚོ་དེ་ཧུ་ཡག་པོ་ཡིན་ནས་ཐུག་གི་ཡིན་ཟེར་གྱི་འདུག་ཡིན་ན་ད་ང་ཚོ་བདུན་ཕྲག་གཅིག་སྒུག་པ་རེད། ཨ་ནི་ཡང་དེ་ལས་ལྷག་སྒུག་པ་ཡིན་ན་མའོ་ཙེ་ཏུང་ཁོ་རང་སི་ཏཱ་ལིན་ཐུག་ག་ཅིག་ནས་ཞེ་དྲག་སྒུག་བཅུག་རེད་བ། ཨ་ནི་དེ་ཅི་ནས་ཁོ་ཕྱི་རྒྱལ་ཁོ་འགྲོ་ཉིན་འདུག་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་ལས་ཁོ་ཚོ་ང་ཚོ་ཁྱེད་རང་ཚོ་དང་སྐད་ཆ་བཤད་ཀྱིན་ཡག་པོ་བྱེད་ཀྱིན་ལབ་ཀྱིན་ལབ་ཀྱིན་ང་ཚོ་འདི་ལས་ཀ་ཞིག་མེད་པ་ནང་བཞིན་བདུན་ཕྲག་གཉིས་དགོས་ཟེར་ལབ་ན་ནི་ང་ཚོ་དེ་ཁེགས་ཀྱི་མ་རེད་བ། དངོས་གནས་བྱས་ན་མི་མང་ང་ཚོ་དེ་ག་ཚོད་དེ་ཁྱེད་རང་ཚོ་ཡག་ཐག་ཆོད་བྱས་ཤག་དེ་གསུང་དགོས་ཡ་འདྲ་ཞིག་ཡོད་རེད། ཡང་དེ་ག་ཚོད་གསུང་ཐུབ་ཐུབ་ངེས་དང་གསུང་མ་བདེ་བ་དེ་དེ་ནང་ལོགས་ཞུ་ངེས་ཡིན་ན་འདྲ་དེ་ཡོད་མདོག་ཁ་པོ་རེད་བ། ལགས་སོ། མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི། ད་ད་རེས་བརྟན་བཞུགས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཡང་སྒེར་ལ་ཚོར་བ་འདྲ་ཞིག་ག་འདྲ་བྱུང་འདུག་ད་སྐུ་ཚེ་རིང་པ་ཤོག་དེ་རེད། ཡིན་ན་ཡང་ད་སྐུ་ཚེ་རིང་པ་གཅིག་པོ་མིན་པ་བྱས་ཨ་ནི་དེ་ག་རེ་ཟེར་ཕྱག་ལས་གནང་ག་རེ་གནང་དེ་ཡར་རྒྱས་ རྒྱལ་པོ་ཡོང་བ་ཤོག་ཟེར་ཡ་དང་དེ་ག་ཚོད་དེ་དོན་དག་དེ་ཞུ་ག་བཅར་བ་རེད་བ། སྐུ་མདུན་གྱིས་113་བར་དུ་ཞུ་གི་ཡིན་གསུངས་འདུག་བ། ཡིན་ན་ང་ཚོ་113་རྗེས་ཀྱི་གྲ་སྒྲིག་ཅིག་གནང་ཡག་གི་དེ་གལ་ཆེན་པོ་འདུག་ཨ་ནི་སྐུ་མདུན་ནས་ཡིན་ནའི་ང་ཚོ་དེ་འདྲ་ཞིག་བཀའ་སློབ་གནང་ནས་ཡག་སུ་ཡག་པོ་ཡོང་ས་རེད། མི་མང་ལ་ཡིན་ནའི་རེད་བ། ཨ་ནི་མ་གཞི་ནས་རྒྱ་མི་ཁོ་རང་ཚོ་ལྐུགས་པ་རེད་འདུག་ག་སོང་རྒྱ་མི་ཁོ་རང་ཚོ་ད་ལྟ་བར་དུ་སྐུ་མདུན་ཅིག་ག་སོ་རེད། དེ་ལམ་ཁ་མ་སོང་སྐུ་མདུན་མེད་པ་ང་ཚོ་མཉམ་པོ་ཁོ་ཚོ་འབྲེལ་བ་ག་འདྲ་བྱེད་ཐུབ་རེད། ང་ཚོ་སུ་གི་དེ་བོད་ཚང་མ་ཚབ་བྱེད་ཐུབ་རེད། དེ་རྒྱ་མི་ཁོ་རང་ཚོ་ཡིན་ནའི་དངོས་གནས་བྱས་ན་ང་ཚོ་གཅིག་པོ་མ་རེད། རྒྱ་མི་གི་དེ་ང་ཚོ་བརྟན་བཞུགས་ཕེབས་སྐབས་ཁོ་རང་ཚོ་ཕ་ནས་ཚུར་སྨོན་ལམ་རྒྱབ་ན་ཡག་པོ་རེད། ད་ལྟ་ཕན་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་བོད་དོན་ཐོག་ལ་ཡ་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་དགུང་ལོ་ད་84་ཕེབས་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ད་དུང་མུ་མཐུད་བྱས་ཐུག་དགུང་ལོ་དེ་རིང་བཞུགས་ཡ་གཅིག་དང་ཨ་ནི་མཛད་འཕྲིན་སྐྱོང་ཐུབ་ཡ་གཅིག་དེའི་རེ་བ་ཞུས་བྱས་ཨ་ནི་ང་ཚོ་ངོ་མ་རང་དེ་ཚུར་བཅར་བྱས་ཡ་བརྟན་བཞུགས་ཕུལ་ཡ་དེ་གནད་འགག་ཅིག་འདུག་བསམ་སོང་། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་གཟིགས་པ་ཡིན་ནའི་ཨོ་ད་ཁོང་ཚོ་རྒན་འཁོགས་རེད། མགོ་དཀར་པོ་དེ་གྱད་ཚུར་སླེབས་བྱས་སྔོན་མ་དཀའ་ལས་རྒྱག་མཁན་འདྲ་ཅིག་རེད་ཨ་དགོངས་བྱས་དེའི་ཐུགས་སྤྲོ་པོ་ཡོད་ན་སྤྲོ་པོ་བཟོ་ཡ་དེ་ད་ང་ཚོའི་ལས་འགན་ཆེ་བ་རེད། ད་འདི་ད་ཞོར་ལས་ཀྱི་གཙོ་བོ་ང་ཚོའི་ཕ་སྐྱབས་མགོན་རིན་པོ་ཆེ་དེ་ད་ལྟ་བར་དུ་བཀའ་དྲིན་བསྐྱངས་པ་དེ་ཐུགས་རྗེ་ཆེ་ཟེར་བ། ཨ་ནི་སྐུ་གཟུགས་ཡོང་གི་ཞུ་རོགས་གནང་ཟེར་བ་དེ་འདི་སྙིང་གི་ནས་སྙིང་དཀྱིལ་ནས་ཨ་ནི་ཞུ་བ་ཕུལ་ཡ་དེ་རེད། བརྟན་བཞུགས་བཅར་ཐུབ་པ་དེ་སྐལ་བ་བཟང་པོ་ཞིག་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་ང་ཚོ་མང་པོ་ཅིག་གིས་ད་སོ་སོའི་མི་ཚེའི་ནང་ནས་གང་ཐུབ་ཐུབ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་བོད་རྩ་དོན་དང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡ་ལ་ང་ཚོས་ཕྲན་བུ་ཞབས་ཕྱི་ཞུ་ཡ་གོ་སྐབས་རག་དེ་ད་ཁོ་རའི་སྐལ་བ་བཟང་པོ་ཅིག་རེད། དེ་འདྲ་ཡིན་ཙང་དེ་འབྲེལ་ནས་ཨ་ནི་ད་རེས་དེ་བཅར་ཐུབ་པ་དེ་ང་ཚོ་ལ་ད་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་ལམ་རྒྱག་ཡ་ཚེ་ང་ཚོ་ལས་ཀ་དེ། ཨ་ནི་གཉིས་ལ་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་གསུང་གི་རེད། ད་མི་མང་གི་ལས་ཀ་དེ་སེམས་ནས་མ་བརྗེད་པ་བྱེད་ཨ། མི་མང་ལས་ཀ་ཆེན་པོ་བྱེད་ཐུབ་ང་ཚོ་ཆུང་ཆུང་བྱེད་ཐུབ་མི་མང་གི་ལས་ཀ་བྱེད་གསུང་ཡ་དེ་ད་ལྟ་བར་དུ་ལ་ཧུར་ཐག་ཞུས་པ་ཡིན། མ་འོངས་པ་ཡིན་ན་ད་ཧུར་ཐག་བྱེད་ཀྱི་མི་མང་ལ་ཕན་ཐོགས་ལ་ཞབས་ཕྱི་ཞུ་ཡ་ཅིག་གི་རེ་བ་ཡོད། འོ་འདུག་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཡ་དེ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཞུ་ཡ་དེ་མ་གཏོགས་ད་གཞན་དག་ང་ཞུ་ཡ་མེད། ལགས་ལགས་སོ། ཨ་ནི་ད་རེས་དུས་ཚོད་ག་ལ་གང་འཚམ་ཅིག་འགོར་སོང་། ད་རྣམ་པ་ཚོ་ཕལ་ཆེར་བྲེལ་བ་ཡོད་ཀྱི་རེད། ཨ་ནི་ཡིན་པ་ཡིན་ནའི་ད་རེས་ཆེད་མངགས་དུས་ཚོད་བཏོན་བྱས་ང་ཚོ་རླུང་འཕྲིན་ཁང་ལ་དེའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།